ད་དེ་རིང་ང་ཚོ་ཤེས་རབ་ལས་ཀྱི་ལས། ད་དེ་ནས་ད། ཤེས་རབ་ལས་ཀྱི་རྒྱས་བཤད་དེ་ལ། དེ་ནས། ལྟ་བ་གཏན་ལ་ཕབ་པའི་སྐབས། ལྟ་བ་གཏན་ལ་ཕབ་པའི་སྐབས་དེ་ལ། བདེན་གཉིས་རྣམ་པར་བཞག་པ་དེ་ལ་རྩོད་པ་སྤོང་བ་ཐེག་ཆེན་མཆོག་ཏུ་སྒྲུབ་པ་ཟེར་རྣམ་པ་གསུམ་ཡོད་པ་ལས། ད་རྩོད་སྤོང་སྐབས་སུ་རེད། རྩོད་པ་སྤོང་དུས། དེ་ནས་གཞི་བདེན་གཉིས་ལ་རྩོད་པ་སྤོང་། ལམ་སྟོང་ཉིད་ལ་རྩོད་པ་སྤོང་། འབྲས་བུའི་གཞན་དོན་ལ་རྩོད་པ་སྤོང་བ་དེ་རྣམ་པ་གསུམ་ཡོད་པ་ལས། འབྲས་བུའི་གཞན་དོན་ལ་རྩོད་པ་སྤོང་བ་ཟེར། ད་འབྲས་བུའི་གཞན་དོན་དེ། སངས་རྒྱས་ཚུལ་ནི། དཔེར་ན་ཁམས་གསུམ་འཁོར་བའི་སྐྱེ་བ་བརྒྱུད་པའི་ལས་དང་ཉོན་མོངས་པ་ཐམས་ཅད་སྤངས་ནས། དེ་ནས། དེ་ནས་འཁོར་བ་ལས་བྲལ། དེ་ནས་ཞི་བ་མྱ་ངན་ལས་འདས་པའི་མཐའ་ལས་བྲལ་ནས་མཐའ་གཉིས་ལ་མི་འདས་པའི་གི། དེ་ནས་འབྲས་བུ་སངས་རྒྱས། ད་ཁ་སང་འབྲས་བུ་ཤེས་བྱེད་ཟེར་གྱི་དོན་དག་གཅིག་པ་རེད། ལམ་ཤེས་རབ་ཀྱི་ཕྱིན། གཞུང་ཤེས་བྱེད། ལམ་ཤེས་བྱེད། འབྲས་བུ་ཤེས་བྱེད་གསུམ་གྱི་ནང་ནས་འབྲས་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཀྱི་བྱང་ཆུབ་ཐོབ་ཟིན་པ་ཡིན་ན། ད་སངས་རྒྱས་ཟིན་དུས། དེ་ནས་གོང་དུ་བཤད་པ་ནང་བཞིན་གྱི་དེ་རེད་བ། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་འཐད་པ། དེ་ཚེ་རྣམ་པ་བཞི་མེད་པར། དམིགས་པ་མེད་པར་རབ་ཏུ་ཞི་ཞེས་བྱ་བ། དེ་ནས། ཆོས་ཅན་འཁོར་བའི་གི་འཁྲུལ་སྣང་ཐམས་ཅད་ཞི་ནས། དེ་ནས་ཞི་བ་མྱ་ངན་ལས་འདས་པ་ཟེར་ནས་ཐོབ་འགྲོ་གི་རེད་ཟེར། འོ་དེ་ཟེར་དུས་ད་དེ་ལ་རྩོད་པ་སྤོང་དགོས། དེ་ནས་འཁོར་བའི་གི་འཁྲུལ་སྣང་ཐམས་ཅད་སྤངས་ནས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་ཆོས་ཀྱི་སྐུ་ཡི་གི་རང་བཞིན་ཅན་འབྲས་བུ་ཤེས་བྱེད་ཐོབ་ཟིན་དུས། དེ་ནས་དེ་གི་སེམས་ཅན་གཞན་དོན་ག་འདྲ་མཛད་ཀྱི་ཡོད་རེད། འཁོར་བའི་གི་སྣང་བ་གཏན་ནས་མེད་པ་ལ། སེམས་ཅན་གཞན་གྱི་དོན་ག་འདྲ་མཛད་ཀྱི་ཡོད་རེད། སེམས་ཅན་གཞན་དོན་མཛད་བསམ་པའི་གི་རྣམ་རྟོག་ཡང་མེད་པ་བྱས། སེམས་ཅན་ལ་ཆོས་བཤད་བསམ་པ་ལྟ་བུ་དང་སེམས་ཅན་ལ་ཕན་བཏགས་བསམ་པ་ལྟ་བུ་དེ་འདྲའི་གི་རྣམ་རྟོག་ཡང་སྤངས་ཟིན་པ་རེད། དེ་ཡིན་དུས་སེམས་ཅན་དོན་ག་འདྲ་མཛད་ཀྱི་རེད་ཟེར་དུས་ད་འདི་དཔེ་ཡི་སྒོ་ནས་ཁ་སང་བཤད་ཀྱི་དེ་རེད། དཔེར་ན་བྲམ་ཟེ་རིག་སྔགས་གྲུབ་པ། ནམ་མཁའ་ལྡིང་གི་རིག་སྔགས་གྲུབ་པ་ཚུལ་འདི་ནམ་མཁའ་ལྡིང་གི་རིག་སྔགས་འགྲུབ་ཟིན་མཁན་གཅིག་དེ་འདྲའི་གཅིག་གིས་བྲམ་ཟེ་གཅིག་གིས་ད་མི་རྣམས་ལ་དུག་ཞི་བའི་དུག་གི་ན་ཚ་ཕོག་སོང་དེ་ཞི་བའི་བྱེད་པའི་གི་དེ་ནི་སྔགས་བརྒྱབ་པ་དང་དེ་ནི་ཁོང་རང་གི་ཐབས་ཤེས་འདྲ་མི་འདྲ་ཞིག་སྒོ་ནས་མི་ལ་ཕན་ཐོགས་མང་པོ་ཡོང་གི་ཡོད་རེད། དེ་མ་ཟད་པའི་བྲམ་ཟེ་དེ་སྐུ་མྱ་ངན་ལས་འདས་ཟིན་པ་ཡིན་ན་ཡང་དེ་གི་མཆོད་རྟེན་བཞེངས་པ་ཡིན་ན་མཆོད་རྟེན་དེ་གི་སྐོར་ར་རྒྱག་དེ་འདྲ་བྱས་ན་མི་གི་དུག་ལ་སོགས་པའི་ཞི་བའི་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ཟེར། འོ་དཔེ་དེ་བཞིན་དུ་སངས་རྒྱས་དེ་ནི་འཁོར་བའི་འཁྲུལ་སྣང་ཐམས་ཅད་ཞི་ནས་སྐུ་མྱ་ངན་ལས་འདས་ཟིན་པ་ཡིན་ན་ཡང་། ད་སེམས་ཅན་གྱི་དོན་ལ་འབད་པ་མེད་བཞིན་དུ་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་ཤིང་བཞིན་དུ་གསོལ་བ་བཏབ་ན། དེ་ནི་དགོས་འདོད་ཐམས་ཅད་འབྱུང་གི་རེད་ཟེར། འོ་དེ་བཤད་གི་རེད། དེ་བཤད་དུས་བྱང་ཆུབ་སྤྱོད་པའི་རྒྱུན་དུ་བས། རྒྱལ་བའི་ཆོས་རྣམས་སྒྲུབ་པ་ཡང་། བྱང་ཆུབ་སེམས་དཔའི་མྱ་ངན་འདས། འདས་ཀྱང་དོན་རྣམས་ཐམས་ཅད་མཛད། སངས་རྒྱས་ཀྱི་མྱ་ངན་འདས་ཟིན་པ་ཡིན་ན་ཡང་སངས་རྒྱས་སེམས་ཅན་ལ་དོན་ཕན་ཐོགས་ཆེན་པོ་བྱེད་ཀྱི་རེད་ཟེར་དེ་རེད། སེམས་མེད་པ་ལ་ཆོས་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་བྱའོ། ད་སེམས་མེད་པ་དེ་སངས་རྒྱས་ཀྱི་རྣམ་རྟོག་མེད་པ་ཡིན་ན་ཡང་སངས་རྒྱས་ལ་དེ་ནི་མཆོད་པ་ཕུལ་སྐོར་ར་བརྒྱབ་ན་དེ་ལྟར་འབྲས་བུ་འབྱུང་གི་རེད། དེ་བཞིན་དུ་ད་མཆོད་རྟེན་ལ་སོགས་པ་དེ་འདྲ་བྱས་ན་ཡང་འགྲིག་གི་འདུག་དཔེར་ན་སངས་རྒྱས་སྐུ་མྱ་ངན་ལས་འདས་པའི་གི་མཆོད་རྟེན། སངས་རྒྱས་པའི་གི་མཆོད་རྟེན་རྡོ་རྗེ་གདན་དང་རྩྭ་མཆོག་གྲོང་དང་དེ་ནི་ལུམ་བི་ནི་ལ་སོགས་པ་དེ་འདྲའི་མཆོད་རྟེན་ཡོད་རེད་བ། འོ་མཆོད་རྟེན་དེ་ཚོ་ལ་སྐོར་བ་བརྒྱབ་ན། ཨ་ནི་དེའི་བསོད་ནམས་འབྲས་བུ་ག་འདྲ་འབྱུང་གི་རེད། མཆོད་རྟེན་དེ་ཚོ་གི་སེམས་ཅན་ལ་ཕན་བསམ་པའི་གི་རྣམ་རྟོག་གི་སེམས་དེ་འདྲ་ཡོད་མ་རེད། དེ་ག་འདྲ་འབྱུང་གི་རེད། འོ་དེ་བཤད་གི་རེད། དེ་བྱེད་དུས་ཇི་ལྟར་འབྲས་བུ་ལྡན་པར་འགྱུར། ཟེར་དུས་གང་ཕྱིར་ཞུགས་པའང་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་བྱའོ། སངས་རྒྱས་སྐུ་དངོས་སུ་བཞུགས་པ་དང་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་རིང་བསྲེལ་ལ་མཆོད་པ་ཕུལ། ཨ་ནི་དེ་འདྲའི་སྐོར་ར་བརྒྱབ་ན་བསོད་ནམས་མཉམ་པ་འབྱུང་བ་ཡིན་པ་དེ་སངས་རྒྱས་ཀྱི་ལུང་གི་ནང་དུ་གསུངས་པ་རེད། མཚུངས་པ་ཉིད་དུ་ཤེས་བྱའོ། ཀུན་རྫོབ་པའང་དེ་དེ་ཉིད་དུ་རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུ་སྐྱེས་པ་བཞིན། ད་དཔེར་ན་དངོས་པོ་རྣམས་པའི་རྣམས་ཀྱི་བསོད་ནམས་ཚོགས་བསགས་པ་དེའི་འབྲས་བུ་འབྱུང་རྒྱུ་ཐམས་ཅད་བདེན་པ་ཅིག་བདེན་པ་ཅིག་འབྱུང་གི་ཡོད་རེད། འོ་དོན་དམ་པ་ལ་རིགས་པ་སྐྱེས་པའི་ངོ་ལ་འབྱུང་གི་ཡོད་པ་ཅིག་ཁས་ལེན་གྱི་ཡོད་རེད། དབུ་མ་པའི་གི་ལུགས་ལ་དེ་ནས་བསོད་ནམས་ཚོགས་བསགས་པ་དང་དེའི་འབྲས་བུ་སོགས་ཟེར་གྱི་དེ་ཚོ་ཚང་མ་ཀུན་རྫོབ་རེད། ཀུན་རྫོབ་བདེན་པ་ཟེར་རྒྱུ་དེ་བདེན་པ་མ་གྲུབ་པ་ཞིག་འོ་དེ་གི་བསོད་ནམས་འབྱུང་ཟེར། ཀུན་རྫོབ་ལ་བསོད་ནམས་འབྱུང་། དོན་དམ་པ་ལ་དེ་ནས་བསོད་ནམས་ཚོགས་བསགས་བྱ་བསགས་བྱེད་ལ་སོགས་པ་ཐམས་ཅད་དང་བྲལ་བ་དེ་ཡོད་མ་རེད། དེ་བྱེད་དུས་ཀུན་རྫོབ་སྤངས་ནས་དེ་ཉིད་དེ་རུང་སྟེ་དེ་འདྲའི་ལུང་ཡིན་ཟེར། དབུ་མ་པའི་གི་ལུགས་ལ་བསོད་ནམས་ཀྱི་ཚོགས་བསགས་དེ་འབྲས་བུ་འབྱུང་བ་ཐམས་ཅད་ཀུན་རྫོབ་ཏུ་འབྱུང་གི་ཡོད་པ་དེ་བདེན་པ་མ་གྲུབ་པ་ཞིག་དེ་ཉིད་དེ་ཉིད་དུ་ཟེར་ན་དངོས་པོ་སྨྲ་བ་རྣམས་ཀྱིས་བསོད་ནམས་ཀྱི་ཚོགས་བསགས་པ་དང་དེའི་འབྲས་བུ་ཐམས་ཅད་དེ་ཉིད་དུ་སྟེ་དོན་དམ་པ་ལ་རིགས་པ་སྐྱེས་པའི་སྐབས་སུ་འབྱུང་གི་ཡོད་པ་འདོད་ཀྱི་ཡོད་རེད་ཟེར། རུང་སྟེ། དེ་ནས་དེ་འདྲའི་ལུང་ལས་ཡིན་ཞེས་བྱ་བ་དེ། དེ་འབྲས་བུ་འབྱུང་བ་དེ་བསོད་ནམས་ཚོགས་བསགས་པ་དེ་ག་འདྲས་སེ་འབྱུང་གི་ཡོད་རེད་ཟེར་ན། དེའི་ལུང་དེ་སངས་རྒྱས་ཀྱི་གསུང་ལ་བརྟེན་ནས་དེ་ནི་འབྱུང་གི་རེད་ཡིན་པ་དེ་ཁས་ལེན་གྱི་ཡོད་རེད། ད་འདི་དཔེར་ན་དགེ་བ་བསགས་པ་ན་བདེ་བ་འབྱུང་བ་དང་སྡིག་པ་བྱས་ན་སྡུག་བསྔལ་འབྱུང་གི་ཡོད་པ། འོ་དེ་ཚོ་ཚང་མ་སངས་རྒྱས་ཀྱི་གསུང་ལ་བརྟེན་ནས་དེ་ནས་ང་ཚོས་བླང་དོར་བྱེད་ཀྱི་ཡོད་རེད་པ། འོ་དེ་བྱེད་དུས་དེ་འདྲའི་ལུང་ལས་ཡིན་ཞེས། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་སྐྱེས་པ་བཞིན། དཔེར་ན། དངོས་པོ་སྨྲ་བ་རྣམས་ཀྱིས་སངས་རྒྱས་བདེན་པར་གྲུབ་པ་གཅིག་ལ། བདེན་པའི་གི་སངས་རྒྱས་ལ་བསོད་ནམས་ཀྱི་ཚོགས་བསགས་ན། དེ་ཡང་དཔེའང་ཚུལ་ཇི་ལྟར་ན། འབྲས་བུ་དེ་ཡང་བདེན་པ་བཞིན་འབྱུང་བ་ཡིན་པ་ཁས་ལེན་གྱི་ཡོད་རེད། འོ་དེ་རེད། དེ་རེད། ཀུན་རྫོབ་སྤངས་ནས་དེ་ཉིད་དུ་དེ་ཉིད་རུང་སྟེ་དེ་འདྲའི་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་འབྱུང་བ་བཞིན། དངོས་པོ་སྨྲ་བ་རྣམས་ཀྱིས་སངས་རྒྱས་བདེན་པ་གཅིག་ལ་འབྲས་བུ་བདེན་པ་འབྱུང་བ་བདེན་པར་གྲུབ་པ་ཅིག་འབྱུང་གི་ཡོད་པ་བཞིན་དུ། དབུ་མ་པས་ཀྱིས་ཀྱང་། དེ་ནས་སངས་རྒྱས་བདེན་པ་མ་གྲུབ་པ་ཅིག་བདེན་པ་མ་གྲུབ་པ་ཅིག་ལ། དེ་ནས་མཆོད་པ་ཕུལ་བསོད་ནམས་བསགས་ན་དེ་འབྲས་བུ་དེ་ཡང་བདེན་པ་མ་གྲུབ་པ་ཅིག་ཀུན་རྫོབ་ཏུ་འབྱུང་གི་ཡོད་པ་ཁས་ལེན་པ་ཡིན་པ། དེ་ཡིན་དུས་དེ་དང་གཅིག་པ་རེད་ཟེར། འོ་དེ་བཤད་པས་ཇི་ལྟར་འབྲས་བུ་སྐྱེས་པ་བཞིན་ཞེས། ད་འདི་དངོས་པོ་སྨྲ་བ་རྣམས་ཀྱི་དེ་ནི་ག་རེ་རེད་ཟེར་ན། བདེན་པར་གྲུབ་པ་ཅིག་ཡོད་དགོས་པ། རིགས་པས་དཔྱད་པའི་སྐབས་སུ་ཡོད་དགོས་པར་འདོད་པ། འོ་དེ་བཞིན་དུ་དབུ་མ་པའི་གི་ལུགས་ལ་དེ་ནི་བདེན་པར་གྲུབ་པ་ཅིག་ཡོད་མ་རེད། རིགས་པས་དཔྱད་བཟོད་ལ་ཡོད་མ་རེད། དེ་ཀུན་རྫོབ་ཏུ་འབྱུང་གི་ཡོད་རེད། ཀུན་རྫོབ་ཏུ་ཡོད་པར་འདོད་ཀྱི་ཡོད་རེད། དེ་དང་གཅིག་པ་རེད། ད་བདེན་པར་གྲུབ་མ་གྲུབ་ཅིག་རེད་མ་གཏོགས་དེ་གི་དོན་དག་འབྲས་བུ་འབྱུང་མི་འབྱུང་དེ་གཅིག་པ་རེད། འོ་དེ་ཤེས་རེད། ཇི་ལྟར་འབྲས་བུ་སྐྱེས་པ་བཞིན་ཟེར། ད་འདི་ཡན་ཆད་ཀྱི། དེ་ལ་རྩོད་པ་སྤོང་བ་ཟེར་གྱི། ད་རྩོད་པ་སྤོང་རྩོད་སྤོང་དེ་འདི་ཡན་ཆད་འགྲོ་བ་རེད། གཞི་བདེན་གཉིས་ལ་རྩོད་པ་སྤོང་། ལམ་སྟོང་ཉིད་ལ་རྩོད་པ་སྤོང་། འབྲས་བུ་སངས་རྒྱས་ཀྱི་གཞན་དོན་ལ་རྩོད་པ་སྤོང་བ་དེ། དེ་དངོས་པོ་སྨྲ་བ་རྣམས་ཀྱིས་དབུ་མ་པ་ལ་ཚུར་རྩོད་པ་རྩོད་དུས་དེ་དབུ་མ་པའི་གི་ཕར་ལན་རྒྱག་གི་ཡོད་རེད། རྩོད་སྤོང་ཟེར་དུས་དེ་དབུ་མ་པ་ལ་གནོད་བྱེད་དེ་ཚོ་འབྱུང་གི་ཡོད་མེད་པ་དེ་ལན་རྒྱག་ད་རྩ་བའི་ས་བཅད་གསུམ་པ་དེ་རེད། ད་ཐེག་ཆེན་མཆོག་ཏུ་སྒྲུབ་པ་ཟེར་གྱི་འདིའི་སྐབས་ནས། ཐེག་ཆེན་མཆོག་ཏུ་སྒྲུབ་པ་དེ་ལ། ལུང་ཐེག་ཆེན་བཀའ་ཡིན་པ་དང་ལམ་སྟོང་ཉིད་གཉེན་པོ་ཡིན་པ་ཟེར་གཉིས་རེད། ཐེག་ཆེན་བཀའ་སྒྲུབ་པ་ཟེར་གྱི་དེ་དཔེར་ན་ང་ཚོ་ད་ལྟ་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། བོད་བརྒྱུད་ནང་བསྟན་གྱི། དེ་བོད་པའི་གི་ཆོས་དེ་ནང་པ་སངས་རྒྱས་པའི་ཆོས་དེ་ཐེག་པ་ཆེན་པོ་གི་ཆོས་ཡིན། ཐེག་ཆེན་ཐེག་པ་ཆེན་པོ། དེ་བྱེད་དུས་དེ་ལ་དེ་ནས་ཐེག་ཆེན་ཟེར་གྱི་དེ་ཡང་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་རྩོད་པ་ཡོང་གི་ཡོད་རེད། དཔེར་ན་དེང་སང་ང་ཚོ་དེ་འདུག་བ། ཤྲི་ལང་ཀ་དང་འབར་མ་དེ་ཚོ་དགེ་སློང་སེར་པོ་དེ་འདྲ་འདུག་བ། དེ་ཚོ་དེ་ཐེག་ཆེན་ཟེར་གྱི་དེ་རེད་མི་འདུག་བ། ཐེག་དམན་ཟེར། ཁོ་རང་ཚོ་ང་ཚོ་ཟེར་ན་ཐེག་དམན་ཟེར། ཁོ་རང་ཚོ་གི་ཡང་སངས་རྒྱས་རེད། ནང་པ་སངས་རྒྱས་པའི་ཆོས་རེད་དེ། ཡང་དེ་ཐེག་པ་ཁ་ཁ་རེད། ཐེག་དམན་ཆོས་ཟེར་གྱི་དེ། འོ་དེ་བྱས་དུས། སྤྱིར་བཏང་སངས་རྒྱས་ཀྱི་གསུང་དེ་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་སངས་རྒྱས་ཀྱི་གསུང་དེ་ཚོ། ད་རྒྱ་གར་ནས་དར་བ། རྒྱ་གར་ནས་དེ་ནས་འཛམ་བུ་གླིང་ག་ས་ག་ས་ཆ་ལ་ཕར་དར་སོང་བ་རེད། དེ་བྱས་དུས་རྒྱ་གར་གྱི་སྐད་ཡིག་གཉིས་ཀྱི་ཐོག་ལ་ཡོད་རེད་ཟེར་གྱི་འདུག་བ། གཅིག་སཾ་སྐྲྀ་ཏ་ཟེར་གྱི་དེ་རེད། གཅིག་པཱ་ལི་ཟེར་གྱི་འདུག་བ། པཱ་ལི་གི་ཡི་གེ་ཟེར་གྱི། འོ་སངས་རྒྱས་ཀྱི་ཆོས་དེ་སྐད་ཡིག་ཡི་གེ་མ་འདྲ་བ་གཉིས་ཀྱི་ཐོག་བྱུང་བ་རེད། དེ་བྱེད་དུས། ལེགས་སྦྱར་སྐད་ཡིག་ཐོག་ཏུ་ཡོད་པ་དེ་ཐེག་པ་ཆེན་པོ་གི་ཆོས། མང་ཆེ་བ་ད་ཐེག་པ་ཆེན་པོ་གི་ཆོས་རེད། དེ་ང་ཚོ་འདི་རེད། བྱང་ཚོ་བོད་དང་དེ་ནི་ད་ལྟ་རྒྱ་ནག་དང་དེ་སོགས་ལ་ཚོ་ཐེག་པ་ཆེན་པོ་གི་ཆོས་དར་འདུག་བ། ད་པཱ་ལི་གི་ཡི་གེ་གི་ཐོག་ལ་ཡོད་པ་དེ། ཕར་ལྷོ་ཕྱོགས་ལ་དར་ནས། ད་ ད་ལྟ་ཤྲི་ལང་ཀ་དང་འབར་མ་དང་དེ་འདི་འདྲའི་གི་དེང་སང་དགེ་སློང་སེར་པོ་ཡོད་ས་འོ་དེའི་ཕྱོགས་དེ་ལ་དར་བ་རེད། གཉིས་ཀ་ནི་ཡིན་ཀྱང་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་རེད། ཡིན་ན་ཡང་ད་འདི་ཆོས་ལུགས་མ་འདྲ་བ་གཉིས། ཐེག་པ་མ་འདྲ་བ་གཉིས་བྱུང་རེད་བ། གཅིག་ཐེག་པ་ཆེན་པོ་དང་གཅིག་ཐེག་དམན་ཟེར་ཀྱང་། ཡང་ན་ཁོ་སོང་གི་ཡི་གེ་མ་འདྲ་བ་གཉིས་ཀྱི་ཐོག་ནས་བྱུང་བ་རེད་ཟེར་ཡང་དེ་འདྲའི་ལབ་འདུག་དེ་བྱས་དུས། ད་འདི་མང་ཆེ་བ་གི་ཉན་ཐོས་ཀྱི་སྡེ་ཟེར་གྱི་སྔ་མ་ཡིན་ན་རྩ་བའི་གི་ཉན་ཐོས་ཀྱི་སྡེ་དང་ཐེག་པ་ཆེན་པོའི་གི་སྡེ་ཟེར་གཉིས་བྱུང་འདུག་དེ་བྱས་དུས་ཉན་ཐོས་ཀྱི་སྡེ་དེ་ཚོ་གི་ཐེག་པ་ཆེན་པོ་དེ་ཡང་སངས་རྒྱས་ཀྱི་གསུང་མ་ཡིན་པ། སངས་རྒྱས་ཀྱི་གསུང་ཡིན་མིན་ལ་དོགས་པ་བྱེད་ཀྱི་ཡོད་རེད། དོགས་པ། སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྗེས་སུ་དེ་ནི་མགོན་པོ་ཀླུ་སྒྲུབ་དེ་ཚོ་བྱུང་ཡོད་རེད། ད་མགོན་པོ་ཀླུ་སྒྲུབ་དེ་ཚོ་རྒྱ་གར་ནས་དེ་ཐེག་པ་ཆེན་པོའི་གི་ཆོས་གཙོ་བོ་ཐོགས་མེད་དང་ཀླུ་སྒྲུབ་དེ་ཚོ་རེད། དེ་ཚོ་གིས་སངས་རྒྱས་ཀྱི་གསུང་དེ་ཏོག་ཙམ་མ་འདྲ་བ་བྱས་ནས་དེ་ནི་ཐེག་པ་ཆེན་པོ་ཟེར་བཟོ་ཡོད་རེད་ཟེར། འོ་དེ་འདྲའི་གི་བཤད་མཁན་གཅིག་ཡོང་གི་ཡོད་རེད། དེ་བྱས་ཏེ་དེ་ཚོ་དེ་ལ་ད་ཐེག་ཆེན་བཀའ་སྒྲུབ་ཟེར་ནས་སྐབས་དེ་དུས་ནས་རྒྱ་གར་ནས་རྒྱན་དྲུག་མཆོག་གཉིས་དེ་ཚོ་གིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ། ལུང་དང་རིགས་པའི་སྒོ་ནས་སྒྲུབ་འདུག་འོ་འདི་བཤད་གི། ད་ཐེག་ཆེན་བཀའ་སྒྲུབ་ཟེར་དུས་སྤྱོད་འཇུག་དང་མདོ་སྡེ་རྒྱན་དེ་ཚོ་མང་ཆེ་བ་ཐེག་ཆེན་བཀའ་སྒྲུབ་ཡོད་རེད། མགོན་པོ་ཀླུ་སྒྲུབ་དེ་ཚོ་ཐེག་པ་ཆེན་པོ་བཀའ་ཡིན་པ་སྒྲུབ་ཡོད་རེད། འདི་དེ་རེད། ད་དང་པོ་ལུང་ཐེག་ཆེན་བཀའ་ཡིན་པ། ལུང་ཐེག་ཆེན་ཟེར་དེ་ལུང་ང་ཚོ་ག་རེ་ཟེར་ན་ཁ་སང་བཤད་ཡིན་པ། གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། དཔེར་ན་འབུམ་རྒྱས་འབྲིང་བསྡུས་གསུམ། འོ་དེ་ཚོ་དེ་ད་ཐེག་པ་ཆེན་པོའི་གི་གཞུང་རེད། ཐེག་པ་ཆེན་པོའི་གི་གཞུང་ཡིན་དུས་དེ་ད་སངས་རྒྱས་ཀྱི་གསུང་ཡིན་པ་སྒྲུབ། ལུང་ཐེག་ཆེན་བཀའ་ཡིན་པ། ད་ལུང་ཐེག་ཆེན་གཞུང་དེ་གི་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་ནང་དུ་བརྗོད་བྱ་ག་རེ་བཤད་ཀྱི་རེད་ཟེར་ན། དེ་ལམ་སྟོང་པ་ཉིད་ཟེར་གྱི་བཤད་ཀྱི་རེད། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། ཐེག་པ་ཆེན་པོའི་གི་སྟོང་ཉིད་ཟེར་གྱི་བསྟན་གྱི་རེད། འོ་དེ་དེ་ནས་ལམ་སྟོང་ཉིད་དེ་ཉོན་མོངས་པའི་གི་གཉེན་པོ་ཡིན་པར་སྒྲུབ་པ་ཟེར་གཉིས་རེད། དེ་ཡིན་དུས་དང་པོ་ལུང་ཐེག་ཆེན་བཀའ་ཡིན་པར་སྒྲུབ་པ་རེད། བདེན་པ་མཐོང་བས་གྲོལ་གྱུར་ཅིག། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར། ད་བདེན་པ་མཐོང་བས་གྲོལ་གྱུར་ཅིག་ཟེར་གྱི་དེ་བདེན་བཞི་མི་རྟག་16། དཔེར་ན་ང་རང་ཚོ་མངོན་པ་མཛོད་འདུག་བ། མངོན་པ་མཛོད་དེ་སོགས་ཀྱི་ནང་དུ་ལམ་གྱི་རིམ་པ་དེ་གཙོ་བོ་ཉན་ཐོས་དང་ཐུན་མོང་བའི་ཐེག་དམན་དང་ཐུན་མོང་བའི་གི་ལམ་དེ་བཤད་ཀྱི་ཡོད་རེད་ད། དེ་བྱེད་དུས་དེའི་སྐབས་སུ་དེ་ནས་ཉོན་མོངས་པའི་གི་གཉེན་པོ་དེ་ལ་བདེན་པ་བཞི། བདེན་བཞི་མི་རྟག་16ཟེར་གྱི་དེ། སྡུག་བསྔལ་བདེན་པ་ལ་བཞི་བཤད་པ་རེད། མི་རྟག་སྡུག་བསྔལ་སྟོང་བདག་མེད། དེ་ནས་ཀུན་འབྱུང་བདེན་པ་ལ་རྒྱུ་དང་ཀུན་འབྱུང་རབ་བྱེད་རྐྱེན་ཟེར་ནས་བཞི། ལམ་གྱི་བདེན་པ་ལ་ལམ་རིགས་པ་སྒྲུབ་པ་ངེས་འབྱིན། དེ་ནས་འགོག་པའི་བདེན་པ་ལ་ལམ་རིགས་སྒྲུབ་པ་ངེས་འབྱིན། དེ་ནས་འགོག་པའི་བདེན་པ་ལ་བཞི། འགོག་པ་ཞི་བ་གྱ་ནོམ་ངེས་པར་འབྱུང་བ། འགོག་ཞི་གྱ་ནོམ་ངེས་པར་འབྱུང་ཟེར། འོ་དེ་བཞི། དེ་བཞི་བྱེད་དུས་བདེན་པ་བཞི། བདེན་པ་བཞི་རེ་རེ་ལ་ཡང་རྣམ་པ་16ཟེར་བཞི་བཞི་བཤད་ཀྱི་རེད། རྣམ་པ་བཞི་བཤད་བྱེད་དུས་བཞི་བཞི་16། དེ་ཡིན་དུས་བདེན་བཞི་མི་རྟག་16མཐོང་བ་ཡིན་ན། མངོན་སུམ་དུ་མཐོང་བ་ཡིན་ན་དེ་ནི་ཉོན་མོངས་པ་སྤང་ཐུབ་ཀྱི་རེད། ཉོན་མོངས་པ་སྤོང་ན་དེ་ནི་ཁམས་གསུམ་འཁོར་བ་ལས་གྲོལ་གྱི་ཡོད་རེད། ད་ང་ཚོ་གཙོ་བོ་ཁམས་གསུམ་འཁོར་བ་ལས་གྲོལ་བའི་གི་ཐབས་ཆོས་སྒྲུབ་ཀྱི་ཡོད་རེད་བ། དེ་བྱེད་དུས་བདེན་པ་མཐོང་བས་གྲོལ་གྱུར་ཅིག་ཟེར་འདུག་བ། བདེན་བཞི་མི་རྟག་16ཟེར་གྱི་དེ་མཐོང་བ་ཡིན་ན་ཁམས་གསུམ་འཁོར་བ་ལས་གྲོལ་བར་འགྱུར་ཅིག། སྟོང་ཉིད་མཐོང་བས་ཅི་ཞིག་བྱ། ཐེག་པ་ཆེན་པོའི་གི་ད་ཐུན་མོང་མ་ཡིན་པའི་སྟོང་པ་ཉིད་ཟེར་གྱི་བཤད་ཡོད་རེད་བ། སྟོང་ཉིད་16། སྟོང་པ་ཉིད་ཟེར་གྱི་དེ། འོ་སྟོང་པ་ཉིད་མཐོང་བས་ཅི་ཞིག་བྱ་ཞེས། སྟོང་པ་ཉིད་མཐོང་བའི་གི་སྟོང་ཉིད་16ལ་སོགས་པ་བཤད་ཀྱི་རེད། དེ་འདྲའི་གི་མཐོང་བའི་གི་ཅི་ཞིག་བྱ་ཟེར། འདི་ཚོ་རྩོད་པ་རྩོད་ཀྱི་ཡོད་རེད། ད་ཉན་ཐོས་པ། སྤྱིར་བཏང་ཉན་ཐོས་ལ་ཡང་འགའ་ཞིག་ཡོད་རེད་ཟེར། ཉན་ཐོས་རྩ་བའི་སྡེ་པ་བཞི་ཡོད་རེད། དེ་བཞི་གི་ནང་ནས་གནས་མ་བུ་སྡེ་པ་ཟེར་གྱི་དེ་གི་ཚོ་རྩོད་ཀྱི་ཡོད་ཟེར། གཙོ་ཆེ་བ་འདྲ་བོ་དེ། གནས་མ་བུ་ཡི་སྡེ་པ་ཟེར་གྱི་དེ། གནས་མ་བུ་ཡི་སྡེ་པ་ཟེར་གྱི་དེ་གི་ནང་ནས་བཞི་ཡོད་རེད། ཉན་ཐོས་སེ་མདའ་བ་ཟེར་དེ་ཡང་ཉན་ཐོས་ཀྱི་ནང་ནས་ལྟ་གྲུབ་དམན་ཤོས་འདྲ་བོ་ཅིག། དེ་འདྲའི་གཅིག་གིས་དེ་ནས་རྩོད་པ་རྩོད་ཀྱི་ཡོད་རེད། རྩོད་པ་རྩོད་མཁན་དེ། ད་འདི་ག་རེ་རྩོད་ཀྱི་ཡོད་ཟེར་ན། ཁོ་ཚོ་གིས་བདེན་བཞི་མི་རྟག་16མངོན་སུམ་དུ་མཐོང་ན་ཨ་ནི་ཉོན་མོངས་པ་སྤོང་ཐུབ་ཀྱི་རེད། ཐེག་པ་ཆེན་པོའི་གི་བཤད་བསྡད་ཡག་གི་སྟོང་པ་ཉིད་མཐོང་བས་ཅི་ཞིག་བྱ་དེ་དགོས་པ་མི་འདུག་ཟེར། འོ་དེ་བཤད་ཀྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར། ད་འདི་ལ་ཕར་ལན་རྒྱག་གི་ཡོད་ཟེར། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། གང་ཕྱིར་ལུང་ལས་ཟེར་གྱི་དེ་ལུང་ཞེས་བྱ་བ་དེ་སངས་རྒྱས་ཀྱི་བཀའ་ཡི་ནང་དུ་ག་རེ་གསུངས་ཡོད་ཟེར་ན། ལམ་འདི་ནི་ཟེར་ནས་སྟོང་ཉིད་རྟོགས་པའི་གི་ལམ་འདི་ནི་མེད་པ་ཡིན་ན་ཨ་ནི་བྱང་ཆུབ་དེ། ཐར་པ་ཐོབ་རྒྱུ་མེད་པ། ཁམས་གསུམ་འཁོར་བ་གིས་སྤང་མི་ཐུབ་པ། ཁམས་གསུམ་འཁོར་བ་ལས་གྲོལ་བའི་གི་བྱང་ཆུབ་ཐོབ་རྒྱུ་མེད་པ་དེ། སངས་རྒྱས་ཀྱི་ལུང་ལས་གསུངས་པ་རེད། མེད་པ་བྱང་ཆུབ་མེད་པ་གསུངས། ད་འདི་ག་རེ་གསུངས་ཡོད་ཟེར་ན། ཐེག་པ་ཆེན་པོའི་བཀའ་ཡི་ནང་དུ་འདི་རེ་གསུངས། ཉན་ཐོས་ཀྱིས་བྱང་ཆུབ་ཐོབ་པ་ཙམ། དེ་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་དེ་ལ་བསླབ་པར་བྱའོ། རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པ་ཡིན་ན་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལམ་དེ་ལ་བསླབ་པར་བྱའོ། བླ་ན་མེད་པ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་ན་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལམ་དེ་ལ་བསླབ་པར་བྱའོ་ཟེར་ནས། འོ་སངས་རྒྱས་ཀྱི་ལུང་ནང་དེ་འདྲ་གསུངས་པ་རེད་ཟེར། ད་ལུང་ཟེར་རྒྱུ་ནི་ང་ཚོ་ཁ་སང་བཤད་བསྡད་ཡག་གི་གཞུང་བཤད་ཀྱི་ཟེར་རྒྱུ་དེ་རེད། གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ཐེག་པ་ཆེན་པོའི་གཞུང་ལས། ད་བྱང་ཆུབ་གསུམ་པོ་དེ་ཉན་ཐོས་དགྲ་བཅོམ་ཐོབ་དགོས་ན་ཡང་། ཤེས་རབ་ཀྱི་ཕ་རོལ་ཟེར་ན་སྟོང་ཉིད་རྟོགས་དགོས་ཀྱི་རེད། ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད། དེ་ནས་རང་རྒྱལ་གྱི་བྱང་ཆུབ་ཐོབ་དགོས་ཀྱི་ཡོད་ན་ཡང་སྟོང་ཉིད་རྟོགས་དགོས་ཀྱི་རེད། བླ་ན་མེད་པའི་རྫོགས་པའི་སངས་རྒྱས་ཐོབ་དགོས་ཀྱི་ཡོད་ན་ཡང་སྟོང་ཉིད་རྟོགས་དགོས་ཀྱི་རེད་ཟེར་ནས། ལུང་ལས་དེ་ཐེག་པ་ཆེན་པོའི་གི་ལུང་ལས་དེ་འདྲས་ཅིག་གསུངས་འདུག་ཟེར་བ་རེད། མེད་པ་བྱང་ཆུབ་མེད། དེ་ཡིན་དུས་བདེན་བཞི་མི་རྟག་སྤྱི་བླུགས་སྟོང་པ་ཙམ་གྱི་སྒོ་ནས་བྱང་ཆུབ་ཐོབ་ཐུབ་ཀྱི་མ་རེད། བྱང་ཆུབ་གསུམ་པོ་ཉན་ཐོས་རང་རྒྱལ་སངས་རྒྱས་བྱང་ཆུབ་གསུམ་པོ་ག་རེ་ཐོབ་དགོས་ཀྱི་ཡོད་ན་ཡང་། དེ་ནས་སྟོང་ཉིད་རྟོགས་དགོས་པ་ཡིན་པ། སྟོང་ཉིད་རྟོགས་དགོས་ཀྱི་ཡིན་པ་དེ་ལུང་ནས་གསུངས་འདུག་ཟེར་བ་དེ་བཤད་རེད། མེད་པ་བྱང་ཆུབ་མེད་པ་གསུངས། ད་འདི་ཕར་བཤད་ལ་ད་ཡང་ཚུར་རྩོད་པ་རྩོད་དགོས་རེད། ད་ཚེ་ལངས་བྱས་ནས། གལ་ཏེ་ཐེག་ཆེན་མ་བསྒྲུབས་ན་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ་ཟེར་གི་རེད། གལ་ཏེ་ཐེག་པ་ཆེན་པོའི་ཟེར་གྱི་དེ་ཁོ་རང་ཁས་ལེན་གི་མེད། ང་ཚོ་ཉན་ཐོས་པ་རྣམས་ཀྱིས། ཉན་ཐོས་པ་རྣམས་ཀྱིས་ཐེག་པ་ཆེན་པོའི་གི་གཞུང་དེ་སངས་རྒྱས་ཀྱི་གསུང་ཡིན་པ་གྲུབ་གི་མ་རེད། ཁས་མི་ལེན་གི་ཡོད་མ་རེད། དེ་ཡིན་དུས་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། ཁྱོད་ཀྱི་ཐེག་པ་ཆེན་པོའི་གཞུང་ཡི་ནང་དུ་བྱང་ཆུབ་གསུམ་པོ་གང་རེ་ཐོབ་དགོས་ཀྱི་ཡོད་ན་ཡང་། སྟོང་ཉིད་ལ། སྟོང་ཉིད་རྟོགས་དགོས་ཀྱི་ཡོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་དགོས་ཀྱི་ཡོད་པ། དེ་ལུང་ལས་ཇི་ལྟར་ནི་དེ་ལུང་དེ་ཁོ་བོ་ཅག་ཉན་ཐོས་ལ་ཇི་ལྟར་ན་གྲུབ་སྟེ་གྲུབ་པ་མ་ཡིན་ཞེས་བྱ་བ། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ། ཐེག་པ་ཆེན་པོའི་བཀའ་ཁོ་རང་སངས་རྒྱས་ཀྱི་གསུང་ཡིན་པ་ང་ཚོས་ཁས་ལེན་གྱི་ཡོད་མ་རེད། དེ་མི་ལེན་དུས་ཨ་ནི་དེའི་ནང་དུ་གསུངས་བཞག་པའི་ལུང་དེ་ང་ཚོའི་ལ་ངོ་ལ་གྲུབ་ཀྱི་མ་རེད། ཉན་ཐོས་པ་རྣམས་ལ། ཉན་ཐོས་ངོ་ལ་གྲུབ་ཀྱི་མ་རེད། ཉན་ཐོས་སྲིད་མཐའ་བ་ལྟ་བུ་ལ། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ་ཞེས་བྱ་བ། འོ་ད་དེ་ཚུར་ལན་རྒྱག་གི་ཡོད་རེད་ད། ཉན་ཐོས་པ་རྣམས་ཀྱིས་ཚུར་དེ་འདྲ་ཅིག་ལབ་པ་ཡིན་ན། ད་དེ་ལ་ཕར་ཐེག་པ་ཆེན་པོའི་གི་ཡང་ལན་རྒྱག་དགོས་ཀྱི་ཡོད་རེད་བ། གང་ཕྱིར་གཉིས་ཀ་ལ་འདི་འགྲུབ། དང་པོ་ཁྱོད་ལ་འདི་མ་གྲུབ་ཟེར། རྒྱུ་མཚན་གང་གི་ཕྱིར་ན། ཉན་ཐོས་དང་ཐེག་པ་ཆེན་པོའི་གཉིས་ཀ་ལ་ཡང་། ད་འདི་ཐེག་པ་ཆེན་པོའི་ཟེར་དུས་འདིའི་སྐབས་སུ། སྡེ་སྣོད་དང་གྲུབ་མཐའ་དང་དབང་དུ་བྱས་པའི་ཐེག་པ་ཆེན་པོ་ཟེར་རྒྱུ་དེ་རེད། དེ་ཡི་སེམས་ཙམ་པ་དང་དབུ་མ་པ། སེམས་ཙམ་པ་དང་དབུ་མ་པ་དེ་ཚོ་གི་གྲུབ་མཐའི་གི་དབང་དུ་བྱས་པའི་ཐེག་པ་ཆེན་པོ་ཟེར་དེ་ཚོ་རེད། དེ་ཚོ་གི་ཕར་ད་ཐེག་པ་ཆེན་པོ་བཀའ་ཡིན་པ་སྒྲུབ་དགོས་ཀྱི་ཡོད་རེད་བ། ཁོང་རྣམ་པ་གིས་གསུངས་པ། གང་ཕྱིར་གཉིས་ཀ་ལ་འདི་འགྲུབ་ཟེར། རྒྱུ་མཚན་གང་གི་ཕྱིར་ན་ཉན་ཐོས་པ་ཁྱོད་རྣམས་དང་ཐེག་པ་ཆེན་པོའི་དབུ་མ་པ་དང་སེམས་ཙམ་པ། ཁོ་བོ་ཅག་གཉིས་ཀ་ལ་ཡང་། ད་གཉིས་ཀ་ཟེར་དུས་ཉན་ཐོས་དང་ཐེག་པ་ཆེན་པོ་གཉིས་ཀ་ལ་ཡང་ཟེར་གྱི་ཡོད་རེད་ད། གཉིས་ཀ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གཞུང་དེ་སངས་རྒྱས་ཀྱི་བཀའ་ཡིན་པར་གྲུབ་པ་མ་ཡིན་ནམ་སྟེ་གྲུབ་པ་ཡིན་ཟེར་བ་ཕར་བཤད་ཀྱི་ཡོད་རེད། གང་ཕྱིར་གཉིས་ཀ་ལ་གྲུབ་ལ་འདི་འགྲུབ་ཟེར། དང་པོ་ཁྱོད་ཀྱིས་འདི་མ་གྲུབ་ཟེར། ཁྱོད་ཀྱིས་ད་འདི་ཐེག་པ་ཆེན་པོའི་བཀའ་དེ་སངས་རྒྱས་ཀྱི་གསུང་ཡིན་པ་ཁྱོད་ལ། དང་པོ་ཉིད་ནས་ཁྱོད་ལ་འདི་མ་གྲུབ་ཞེས་པ་ཡིན་ན། དང་པོ་ཟེར་གྱི་འདི་འདི་འདྲ་བྱས་ན་འགྲིག་འདུག་དཔེར་ན་ཉན་ཐོས་པ་ཡོད་རེད་བ། ཉན་ཐོས་ཟེར་གྱི་དེ་ཡང་དང་པོ་ཁོ་ཆུང་ཆུང་དུས་ནས་སྤུ་གུ་ཡིན་དུས་ཁོ་སངས་རྒྱས་ཀྱི་གསུང་ཡིན་མིན་དང་གང་ལྟར་ཆོས་ལུགས་ཆོས་གྲུབ་མཐའ་ཧ་གོ་གི་མ་རེད་བ། དང་པོ་ཨ་མ་གི་མངལ་ནས་སྐྱེས་པའི་སྐབས་སུ་ནས་དང་པོ་ཉིད་ནས་ཁོ་གང་ཡང་ཆོས་ལུགས་མ་ཤེས་མཁན་ཅིག་རེད་བ། དེ་ཡིན་དུས་གང་ཕྱིར་གཉིས་ཀ་ལ། དང་པོ་ཁྱོད་ལ་འདི་མ་གྲུབ་ཟེར་དུས་དང་པོ་ཆུང་ཆུང་གི་དུས་སུ་ནས་དེ་ནི་སངས་རྒྱས་ཀྱི་བཀའ་ཡིན་མིན་དང་གང་ལྟར་འདི་ཉན་ཐོས་ཀྱི་གསུང་ཡིན་ན་རེད། ཐེག་པ་ཆེན་པོ་བཀའ་ཡིན་ན་རེད། འདི་ཁྱོད་རང་ལ་གྲུབ་ནི་ཡོད་མ་རེད། གང་ཕྱིར་གཉིས་ཀ་ལ་འདི་འགྲུབ། གང་ཕྱིར་གཉིས་ཀ་ལ་འདི་འགྲུབ་ཟེར་དུས་འདི་ཟེར་གྱི་ནི་འགྲིག་འདུག་ ཉན་ཐོས་ཀྱི་ལུང་། དཔེར་ན་ཉན་ཐོས་ཀྱི་གཞུང་ཡོད་རེད་བ། དེ་ཐེག་པ་ཆེན་པོ་ད་ལྟ་དབུ་མ་དང་སེམས་ཙམ་པ་ཡིན་ན་ཁས་ལེན་གྱི་རེད། དེ་ནས་ཉན་ཐོས་ཀྱི་པ་ཡིན་ན་ཡང་ཁས་ལེན་གྱི་རེད། དེ་ཡིན་དུས་གཉིས་ཀ་ལ་འདི་འགྲོ་གི་རེད། དེ་སངས་རྒྱས་ཀྱི་གསུང་ཡིན་པ་འདི་གྲུབ་པ་ཡིན། འོ་དེ་འདྲ་བྱས་ན། དཔེར་ན་ང་ཚོ་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། བོད་བརྒྱུད་ནང་བསྟན་གྱི། དེ་གའི་ཉན་ཐོས་ཀྱི་གཞུང་ཟེར་དུས། ཐེག་དམན་གྱི་དཔེར་ན་ད་ལྟ་མངོན་པ་མཛོད་ཡིན་ན་རེད། འདུལ་བ་ཡིན་ན་རེད། དེ་ཚོ་ཚང་མ་གཅིག་པ་རེད། ད་ཉན་ཐོས་ཀྱིས་གསུངས་པ་དང་གཅིག་པ་རེད། འདུལ་བ་གི་གཞུང་དང་མངོན་པའི་སྡེ་བདུན་ཟེར་གྱི་འདུག་འདུལ་བའི་གི་རྩ་ལུང་སྡེ་བཞི་ཟེར་གྱི་འདུག་དེ་ཚོ་གཅིག་པ་རེད། དེ་ཚོ་ཁས་ལེན་གྱི་ཡོད་རེད། ཐེག་པ་ཆེན་པོ་གི་ཡིན་ན་ཡང་ཉན་ཐོས་ཀྱིས་ཁས་ལེན་པ་དེ་ཡང་གཅིག་པ་རེད། ད་ཉན་ཐོས་ཀྱི་ཁ་ཤས་ཀྱིས་ཁས་མི་ལེན་ཡག་གི་ཐེག་པ་ཆེན་པོའི་གསུང་ག་རེ་རེད་ཟེར་ན། དཔེར་ན་ད་ལྟ་འབངས་རྒྱས་འབྲིང་བསྡུས་གསུམ་ཟེར་འདྲ་བ། ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་བཀའ་ཞིག་ཡོད་རེད་བ། འོ་དེ་ཚོ་ཁས་མི་ལེན་གྱི་ཡོད་རེད། དེ་མི་ལེན་པ་ཡིན་དུས། ད་ཉན་ཐོས་དང་ཐེག་པ་ཆེན་པོ་གཉིས་ཀ་གིས་ཁས་ལེན་བསྡད་ཡག་གི་གཞུང་དེ་ག་རེ་རེད་ཟེར་ན། གཉིས་ཀ་ལ་འདི་འགྲོ་ཟེར་ན། དཔེར་ན་མངོན་པ་སྡེ་བདུན། འདུལ་ལུང་སྡེ་བཞི་ཟེར་འདྲ་བ། མངོན་པ་དང་འདུལ་བ་གི་སྐོར་ཡོད་རེད་བ། འོ་དེ་ཚོ་དེ་ཐེག་པ་ཆེན་པོ་གིས་ཡང་ཁས་ལེན་གྱི་རེད། ཉན་ཐོས་ཀྱིས་ཡང་ཁས་ལེན་གྱི་རེད། ད་ལྟ་འདི་ནང་པ་སངས་རྒྱས་པ་ལ་རྩ་བའི་གྲུབ་མཐའ་བཞི་ཟེར་དུས་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་ཡོད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ་ཐེག་དམན་ཟེར། ཉན་ཐོས་ཀྱི། སེམས་ཙམ་པ་དང་དབུ་མ་པ་ཟེར་ན་ཐེག་པ་ཆེན་པོ་རེད། དེ་བྱེད་དུས་མངོན་པ་དང་འདུལ་བའི་སྐོར་དེ་ཚོ་ཚང་མ་གིས་ཁས་ལེན་གྱི་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་ཡིན་མཁན་ཚང་མ་གིས། ད་ཁས་མི་ལེན་མཁན་དེ་ཉན་ཐོས་ཀྱི་སྡེ་ཁ་ཤས་ཀྱིས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ད་གཞུང་རྒྱས་འབྲིང་བསྡུས་གསུམ་ཟེར་འདྲ་བ་གཞུང་དེ་ཚོ་ཁས་ལེན་གྱི་ཡོད་མ་རེད། དེ་འདྲ་བྱེད་དུས་གང་ཅི་གཉིས་ཀ་ལ་འདི་འགྲོ་ཟེར་དུས་ཉན་ཐོས་པ་རྣམས་ཚུར་ལབ་པའི་དབང་བཏང་ན་འདི་འདྲ་ཞིག་འགྲིག་འདུག་མངོན་པ་སྡེ་བདུན་དང་འདུལ་ལུང་སྡེ་བཞི་དེ་ཚོ་ཉན་ཐོས་དང་ཐེག་པ་ཆེན་པོ་གཉིས་ཀ་ལ་ཡང་འགྲོ་གི་ཡོད་རེད་བ། དེ་ཡིན་དུས་དང་པོ་ཆོས་ལ་འདི་མ་གྲུབ། ད་འདི་ཕ་ཐེག་པ་ཆེན་པོས་ཟེར་ན། དང་པོ་ཆོས་ལ་ཟེར། ཉན་ཐོས་པ་ཁྱོད་ཚོ་དང་པོའི་མ་ཡི་མངལ་ནས་སྐྱེས་པའི་སྐབས་སུ་ཕྲུ་གུ་ཆུང་ཆུང་ཡིན་དུས་སུ་ནི། ཨ་ནི་འདི་མ་གྲུབ་ཟེར་ན་ཐེག་པ་ཆེན་པོ་གི་གཞུང་དེ། ཐེག་པ་ཆེན་པོ་ཡིན་ན་རེད། གང་ལྟར་སངས་རྒྱས་ཀྱི་གསུང་དེ་ཅིག་ཆོས་ལུགས་ཀྱི་ལྟ་གྲུབ་གང་ཡིན་པ་དེ་ཁྱོད་རང་ངོས་ལ་གྲུབ་ཡོད་མ་རེད། ཁྱོད་ཤེས་ཀྱི་མ་རེད། ཁྱོད་རང་དང་པོ་རེད་བ། དང་པོ་ཕྲུ་གུ་ཆུང་ཆུང་ཡིན་དུས་གང་ཡང་ཆོས་ལུགས་གང་ཡང་ཧ་མ་གོ་མཁན་ཅིག་རེད་བ། ད་ཏོག་ཙམ་ཆེན་པོ་རེད་དུས་ཡི་གེ་བསླབ། དེ་ནས་རིམ་པས་བཞིན་དུ་ཆོས་སྦྱོང་ཆོས་ཀྱི་སློབ་སྦྱོང་བྱས། དེ་ནས་ལྟ་གྲུབ་འདྲ་པོ་ཅིག་སེམས་ལ་ཆགས། དེ་འདྲ་བྱས་དེ་ནས་ཆོས་ལུགས་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་དེ་ཟེར་གི་ད། དང་པོ་ཆོས་ལ་འདི་མ་གྲུབ། ལྕེ་གང་གིས་ནི་དེ་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར་གི། ད་སངས་རྒྱས་ཀྱི་གསུང་ཡིན་པ་དེ། ཕྲུ་གུ་ཆུང་ཆུང་ཡིན་དུས་མ་གྲུབ་ན་ཡང་ཆེན་པོ་ཡར་ཆགས་ཚུལ་ཆགས་ཡོང་དུས་དེ་ནི་སངས་རྒྱས་ཀྱི་འདི་གསུང་ཡིན་པ། འདི་སངས་རྒྱས་ཀྱི་གསུང་མ་ཡིན་པ་ཧ་གོ་གི་ཡོད་རེད་བ། དེ་རྐྱེན་གང་གིས། རྐྱེན་ག་རེ་རེད་ཟེར་ན། དཔེར་ན་སངས་རྒྱས་ཀྱི་གསུང་ཡིན་པ་དེ། ད་སངས་རྒྱས་ཤཱཀྱ་ཐུབ་པ་གིས་ཆོས་ཀྱི་འཁོར་ལོ་བསྐོར་ནས་བཀའ་ཡི། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར། དེ་ཨ་ནི་བཀའ་ཡི་བསྡུ་བ་མཛད། དེའི་རྗེས་སུ་རིམ་པས་བཞིན་དུ་དེ་ད་ལྟ་གི་བར་དུ། ད་ང་ཚོ་བླ་མ་བརྒྱུད་པ་ཟེར་ན་མི་འདུག་སོ་སོ་སོ་གི་ཆོས་ལུགས་ཀྱི་གྲུབ་མཐའ་འཛིན་མཁན་གོང་མ་གོང་མ་ནང་བཞིན་རིམ་པས་བཞིན་དུ་དེ་ནི་ད་ལྟ་གི་བར་དུ་མ་བྱུང་བ་རེད། ང་ཚོ་ཆོས་བརྒྱུད་དེ། དེ་འདྲའི་ཅིག་ལབ་པ་ཡིན་ན་ནི། སངས་རྒྱས་ཀྱི་རྐྱེན་གང་གིས་ནི། དེ་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར་དུས། དཔེར་ན། འདུལ་ལུང་སྡེ་བཞི་དང་མངོན་པ་སྡེ་བདུན་ལྟ་བུ་དེ་སངས་རྒྱས་ཀྱི་གསུང་ཡིན་པ། རྒྱུ་མཚན་གྱིས་བཤད་ཀྱི་འདུག་བ། སངས་རྒྱས་ཀྱི་གསུང་བཀའ་ཡི་བསྡུ་བ་ནང་གི་བསྡུ་ད་ལྟ་ཡི་བར་དུ་རྒྱུན་མ་ཆད་པར་འབྱུང་བ་རེད་ཟེར་གྱི་ཁོ་ཚོ་རྒྱུ་མཚན་གྱིས་བཤད་ཀྱི་ཡོད་རེད་བ། དེ་བཤད་པ་ལྟར་དུ་ཐེག་ཆེན་ལ་ཡང་མཚུངས། ཐེག་པ་ཆེན་པོའི་གི་གཞུང་རྒྱས་འབྲིང་བསྡུས་གསུམ་དེ་ཡང་སངས་རྒྱས་ཀྱི་གསུང་ཡིན་པ་རྒྱུ་མཚན་དེ་ག་གཅིག་པ་གཅིག་རྐྱང་བཤད་ཡ་ཡོད་རེད། སངས་རྒྱས་ཀྱི་གསུང་བཀའ་བར་མའི་མཚན་ཉིད་མེད་པ། དེའི་རྗེས་སུ་བཀའ་ཡི་བསྡུ་བ་མཛད། ཐེག་པ་ཆེན་པོའི་བཀའ་ཡི་བསྡུ་བ་མཛད། དེའི་རྗེས་སུ་དེ་ནི། བྱམས་པ་དང་འཇམ་པའི་དབྱངས་ལ་སོགས་པའི་གི་དེ་ནི་རིམ་པས་བཞིན་དུ་མ། ཐེག་པ་ཆེན་པོའི་བཀའ་ཡི། བཀའ་དེ་གཏན་ལ་ཕབ་ནས་ཡི་གེ་ཐོག་ཏུ་བཀོད་ནས་དེ་ད་ལྟ་གི་བར་དུ་མ་ང་ཚོ་དེ་འདྲ་བྱས་ནས་བླ་མ་གོང་མ་བྱུང་ཡོད་རེད་ཟེར། འོ་དེ་འདྲ་བོ་དེ་ཐེག་པ་ཆེན་པོ་ལ་ཡང་བཤད་ཡོད་རེད་ཟེར། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར། དཔེར་ན་འདི་ག་རེ་བཤད་ཀྱི་ཡོད་ཟེར་ན། འདུལ་ལུང་སྡེ་བཞི་དང་མངོན་པ་སྡེ་བདུན་ལྟ་བུ་དེ་སངས་རྒྱས་ཀྱི་གསུང་ཡིན་པ་རྒྱུ་མཚན་གྱིས་བཤད་ཀྱི་ཡོད་རེད་བ། དེ་བཤད་རྒྱུ་ཡོད་པ་ལྟར་དུ་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་གཞུང་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་ལ་ཡང་ཆ་ཚང་བཤད་ཡ་ཡོད་རེད། རྒྱུ་མཚན་དེ་ནི་ཐེག་ཆེན་ལ་ཡང་མཚུངས། ཐེག་དམན་གྱི་གཞུང་དེ་སངས་རྒྱས་ཀྱི་བཀའ་ཡིན་པ་གསུང་གི་ཡོད་པ་ནང་བཞིན་གྱི་ཐེག་པ་ཆེན་པོའི་གི་གསུང་དེ་ཡང་སངས་རྒྱས་ཀྱི་བཀའ་ཡིན་པ། ཐེག་པ་ཆེན་པོའི་གི་གསུང་དེ་ཡང་སངས་རྒྱས་ཀྱི་བཀའ་ཡིན་པ་མཚུངས་ཞེས་རྒྱུ་མཚན་མཚུངས་པ་བཤད་ཀྱི་ཡོད་རེད། དེ་ནི་ཐེག་ཆེན་ལ་ཡང་མཚུངས་ཟེར་གི། གཞན་ཉིད་འདོད་པས། གཞན་ཉིད་འདོད་པས་བདེན་ན་ནི། རིགས་གཞན་སོགས་ཀྱང་བདེན་པར་འགྱུར་ཟེར། ད་འོ་ན་ཉན་ཐོས་རྣམས་ཀྱིས་འདི་འདྲ་ཚུར་ལབ་ཀྱི་ཡོད་རེད་ད། གཞན་ཉིད་འདོད་པས་བདེན་ཟེར་ན་ཉན་ཐོས་ཀྱི་འདུལ་ལུང་སྡེ་བཞི་དང་མངོན་པ་སྡེ་བདུན་ལྟ་བུ་དེ། ཐེག་པ་ཆེན་པོ་དང་ཉན་ཐོས་གཉིས་ཀ་གིས་འདོད་པས། ཐེག་པ་ཆེན་པོའི་སེམས་ཙམ་པ་དང་དབུ་མ་པ་དེ་ཚོ་གིས་ཁྱོད་རང་ཚོ་གིས་ཡང་འདོད་ཀྱི་རེད། ཉན་ཐོས་ཀྱིས་ཡང་འདོད་ཀྱི་རེད། དེ་ཡིན་དུས་དེ་སངས་རྒྱས་ཀྱི་གསུང་གྲུབ་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་གི་གསུང་དེ་ཚོ་ཉན་ཐོས་ངོ་ལ་གྲུབ་ཀྱི་ཡོད་མ་རེད། གང་ཟག་གཉིས་ངོ་ལ། དེ་ཡིན་དུས་གང་ཟག་གྲུབ་མཐའ་གཉིས་ངོ་ལ་གྲུབ་ཀྱི་མི་འདུག་བ་ཟེར། ཐེག་པ་ཆེན་པོའི་གི་གསུང་དེ་ཉན་ཐོས་དང་ཐེག་པ་ཆེན་པོ་གཉིས་ཀ་ལ་གྲུབ་ཀྱི་ཡོད་མ་རེད། ཉན་ཐོས་ཀྱི་གསུང་དེ་ཚོ་ཐེག་པ་ཆེན་པོ་དང་ཉན་ཐོས་གཉིས་ཀ་ལ་གྲུབ་ཀྱི་ཡོད་རེད། དེ་ཡིན་དུས་ཉན་ཐོས་ཀྱི་གསུང་དེ་སངས་རྒྱས་ཀྱི་གསུང་ཡིན་པ་བདེན་པ་རེད། ཐེག་པ་ཆེན་པོའི་གི་གསུང་དེ་སངས་རྒྱས་ཀྱི་གསུང་ཡིན་པ་བདེན་པ་མ་ཡིན་ཞེས་བྱ་བ། འོ་དེ་འདྲའི་འདོད་ན་ཟེར། གཞན་གཉིས་འདོད་པས་བདེན་ན་ནི། གཞན་གཉིས་འདོད་པས་ཟེར་དུས། གང་ཟག་གཉིས་ཀས་སངས་རྒྱས་ཀྱི་གསུང་ཡིན་པར་འདོད་དུས་ཨ་ནི་སངས་རྒྱས་ཀྱི་གསུང་ཡིན་པར་གྲུབ་ཀྱི་རེད། མངོན་པའི་གི་སྡེ་བདུན་དང་འདུལ་ལུང་བདེན་བཞི་དེ་ཚོ། འོ་དེ་འདྲའི་གསུང་བ་ཡིན་ན་ནི། རིག་བྱེད་སོགས་ཀྱང་བདེན་པར་འགྱུར། འོ་ན་མུ་སྟེགས་པའི་གི་དཔེར་ན་ད་ལྟ་ཧིན་དི་གི་གཞུང་ཆོས་ལུགས་ཡོད་རེད་བ། དེ་ཚོ་གི་ཆོས་ལུགས་དེ་ཚོ་ཡང་སངས་རྒྱས་ཀྱི་གསུང་ཡིན་པ། དེ་ཡང་ཚད་མ་བདེན་པ་ཡང་དག་པ་ཡིན་པ་ཐལ་བར་འགྱུར་རོ་ཞེས། རྒྱུ་མཚན་གང་རེད་ཟེར་ན་གྲུབ་མཐའ་གཉིས་ཀྱིས་འདོད་ཀྱི་ཡོད་རེད་བ། ཁྱོད་རང་གི་གཞན་གཉིས་ཀྱིས་འདོད་པ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་སངས་རྒྱས་ཀྱི་གསུང་ཡིན་པར་སྒྲུབ་ཀྱི་ཡོད་ན། ཨ་ནི་རིག་བྱེད་ལ་སོགས་པའི་མུ་སྟེགས་པའི་གི་ཧིན་དི་གི་ཆོས་ལུགས་དེ་ཡང་ཡང་དག་པ་ཡིན་པ་བདེན་པ་ཡིན་པ་ཐལ་བ་ཉིད་དུ་འགྱུར་རོ། ག་རེ་ཟེར་ན་གཉིས་ཀྱི་ད་ཅིག་ལྟ་གྲུབ་འདོད་མཁན་གཉིས་ཀྱིས་འདོད་ཀྱི་ཡོད་རེད་ཟེར། རིག་བྱེད་སོགས་ཀྱང་བདེན་པར་འགྱུར་ཟེར། འོ་དེ་ཐལ་བ་འཕངས་པས། ཐེག་ཆེན་རྩོད་ཅིའི་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་ལུང་གཞན་ལ་ཡང་རང་གཞན་དག་རྩོད་ཆོས་ཡིན་ཕྱིར་དོར་བྱར་འགྱུར་ཟེར། ད་འདི་མ་རེད་ཟེར། ཡང་ཉན་ཐོས་པ་རྣམས་ཚུར་རྩོད་པ་བྱེད་རོགས་པ། ཐེག་པ་ཆེན་པོའི་གི་བཀའ། དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ། རྩོད་པ་དང་བཅས་པ་ཡིན་པའི་ཕྱིར་ཟེར། སངས་རྒྱས་ཀྱི་གསུང་ཡིན་པ་རྩོད་པ་ཡོད་རེད། རྩོད་པ་དང་བཅས་པའི་ཕྱིར་ན། དེ་ཡང་དག་པ་མ་ཡིན་ཞེ་ན། འོ་ན་ལུང་ལ་མུ་སྟེགས་པ་རྣམས་དང་། འོ་ན་སངས་རྒྱས་ཀྱི་གསུང་། དེ་ལ་ཡང་ཡང་དག་མ་ཡིན་པར་ཐལ། སངས་རྒྱས་ཀྱི་དཔེར་ན་འདུལ་བ་དང་མངོན་པ་གི་གཞུང་དེ་ཚོ་ཡང་སངས་རྒྱས་ཀྱི་གསུང་མ་ཡིན་པར་ཐལ་བར་འགྱུར་ཏེ། མུ་སྟེགས་པ་རྣམས་ཀྱིས་དེ་ལ་རྩོད་པ་དང་བཅས་པ་ཡིན་པའི་ཕྱིར་ཟེར། ཁོ་རྩོད་བཅས་ཡིན་པའི་ཕྱིར་ན་དོར་བྱ་ཡིན་ཟེར་ན་ཟེར་གི། རྩོད་པ་དང་བཅས་པའི་ཕྱིར་ན་དེ་སངས་རྒྱས་ཀྱི་གསུང་ཡང་དག་པ་མ་ཡིན་ཞེ་ན། འོ་ན་ཨ་ནི་ནང་པ་སངས་རྒྱས་པའི་གི་གཞུང་ཐམས་ཅད་ཡང་དག་པ་མ་ཡིན་པ་ཉིད་དུ་ཐལ་བར་འགྱུར་ཏེ། མུ་སྟེགས་པ་རྣམས་ཀྱིས་རྩོད་པ་དང་བཅས་པ་ཡིན་པའི་ཕྱིར། དེར་རྩོད་ཀྱི་ཡོད་རེད། མུ་སྟེགས་པ་རྣམས་ཀྱིས་སངས་རྒྱས་པའི་ཆོས་ལ་ཡང་དག་པ་མ་ཡིན་པ་རྩོད་པ་རྩོད་ཀྱི་ཡོད་རེད་བ། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག་རྩོད་ཆོས་ཡིན་ཕྱིར་དོར་བྱར་འགྱུར་ཟེར་གི། ད་ལུང་གཞན་ལ་ཡང་ཟེར་དུས་ཉན་ཐོས་ཀྱི་ལུང་། དཔེར་ན་ཉན་ཐོས་ཁོ་རང་གསུང་གི་ལ་ཡང་རྩ་བའི་སྡེ་པ་བཞི་བྱེད་པ་མི་འདྲ་བ་18ཟེར་ནས་གྲུབ་མཐའ་མ་འདྲ་བ་མ་འདྲ་བ་18ཐམ་པ་སྐྱེ་ཡོད་རེད་ཉན་ཐོས་ཀྱི་ནང་ལ། དེ་ཡིན་དུས་དཔེར་ན་ཉན་ཐོས་ཀྱི་གཞུང་གཅིག་གིས་འདོད་པ་དེ་ཡང་གྲུབ་མཐའ་གཅིག་གིས་འདོད་པ་མ། གཅིག་གིས་འདོད་པ་དེ་གཅིག་གིས་མ་འདོད་པ་མང་པོ་ཡོད་རེད། དེ་འདྲ་བྱེད་དུས་འོ་ན་ཉན་ཐོས་ཀྱི་གཞུང་དེ་དག་ཐམས་ཅད་དོར་བྱ་ཉིད་དུ། དོར་བྱ། དོར་བྱ་དེ་ཕར་གཡུག་ཡ་ཟེར་གྱི་ཡོད་རེད། དོར་བ་ཟེར་ན། དོར་བྱ་ཉིད་དུ་འགྱུར་ཏེ་རྩོད་པ་དང་བཅས་པ་ཡིན་པའི་ཕྱིར། ལུང་གཞན་ལ་རང་གཞན་དག་རྩོད་ཆོས་ཡིན་ཕྱིར་དོར་བྱར་འགྱུར། རང་གི་རང་ཉིད་ཉན་ཐོས་ནང་པ་སངས་རྒྱས་པའི་རང་ཉིད་རང་ཉིད་ཀྱི་ནང་ལ་ཡང་རྩོད་པ་མང་པོ་ཡོད་རེད། ད་གཞན་ཟེར་ནས་ནང་པ་མ་ཡིན་པའི་གཞན་དག་མུ་སྟེགས་པ་གིས་ཡང་ནང་པ་ལ་ཚུར་རྩོད་པ་རྩོད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ད་ནང་པའི་གི་གཞུང་ཐམས་ཅད་དོར་བྱ་ཡིན་པ་ཉིད་དུ་འགྱུར་རོ་ཞེས་བྱ་བ། ཉན་ཐོས་ཁྱོད་རང་ནང་དུ་འདོད་དེ་ཡ་གི་སངས་རྒྱས་ཀྱི་གསུང་ཞུ་རེད་བ། འདུལ་བ་དང་མངོན་པ། འོ་དེ་ཚོ་ཡང་དོར་བྱ་ཉིད་ཐལ་བར་འགྱུར་ཏེ་དེ་ལ་ཡང་རྩོད་པ་དང་བཅས་པ་ཡིན་པའི་ཕྱིར། འོ་དེ་ཕར་ལན་བཏང་མཁན་རེད། དབུ་མ་ག་ཟེར་གི། ཐེག་པ་ཆེན་པོའི་ནང་གི་ཐེག་པ་ཆེན་པོ་ནང་གི་ཉན་ཐོས་ནང་། ད་གཞན་ཡང་འདི་ཟེར། གནས་མཛད་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་ལ་དཀའ་བར་གནས་ཟེར། འདི་ལ་ཡང་འབྲི་ཚུལ་མ་འདྲ་བ་ཁ་ཤས་ཁ་ཤས་ཡོད་ས་རེད། ཡིན་ན་ཡང་འདི་འདྲ་བྱས་ན་འགྲིག་འདུག་རང་ལུགས་ལ། བསྟན་རྩ་དགེ་སློང་ཉིད་ཡིན་ན་ཟེར་ནས་བསྟན་པའི་རྩ་བ་དེ་དགེ་སློང་ཡིན་ཟེར་གྱི་རེད། སངས་རྒྱས་བསྟན་པའི་གི་རྩ་བ། སངས་རྒྱས་ཀྱི་བསྟན་པའི་གི་རྩ་བ་དེ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར་དུས་ཁྱོད་རང་གིས་ཨ་ནི་འདོད་པ་ལྟར་དུ་བྱས་ན། དགེ་སློང་ཉིད་ཀྱང་དཀའ་བར་གནས་པ་དེ་དགེ་སློང་ཡང་ཨ་ནི་དགེ་སློང་ཡང་ཨ་ནི་བསྙེན་པར་རྫོགས་པའི་དགེ་སློང་ཟེར་ཡོད་རེད་བ། སྤྱིར་བཏང་དགེ་སློང་ལ་ཁ་ཤས་ཀྱིས་ཡོད་རེད་ད། སློང་བའི་ངང་ཚུལ་ཅན་གྱི་དགེ་སློང་ཟེར། དེ་ནི་ཉོན་མོངས་སྤངས་པའི་དགེ་སློང་། བསྙེན་པར་རྫོགས་པའི་དགེ་སློང་། ཁས་འཆེ་བའི་དགེ་སློང་ཟེར། ད་ཉོན་མོངས་སྤངས་པའི་དགེ་སློང་ཟེར་ན་དགྲ་བཅོམ་པ་དང་དེ་ཚོ་དེ་ལ་ཉོན་མོངས་པ་སྤངས་པའི་དགེ་སློང་ཟེར། དོན་དམ་པའི་དགེ་སློང་ཟེར་གྱི་དེ་རེད། དེ་ནས་སློང་བའི་ངང་ཚུལ་ཅན་གྱི་དགེ་སློང་ཟེར་ན་ཁ་ཤས་ཡང་ཟ་མ་རག་པའི་ཆེད་དུ་དགེ་སློང་ཡིན་མདོག་མདོག་བྱས། དགེ་སློང་མ་ཡིན་ན་ཡང་དགེ་སློང་གི་ཕྱི་ཁ་དྲན་འགྲོ་བསྡད་མཁན་ཡོད་རེད། དེ་ལ་སློང་བའི་ངང་ཚུལ་ཅན་གྱི་དགེ་སློང་ཟེར་གྱི་རེད། ཁ་ལག་གི་ཆེད་དུ་དེ་ནས་སློང་མོ་བྱས་ནས་དཀའ་ལས་ཀྱི་རྒྱག་སྙིང་མ་བྲོ་ནས་སློང་མོ་བྱས་ནས་ཟ་མ་ཟ་འགྲོ་བསྡད་མཁན་ཞིག་ཡོད་རེད་བ། དགེ་སློང་གི་སྡོམ་པ་མེད་མཁན། དེ་ནས་ཡང་ ཁས་འཆེས་པའི་དགེ་སློང་ཟེར་ནས་ཡང་དགེ་སློང་མ་ཡིན་ན་ཡང་དགེ་སློང་ཡིན་པ་ཁས་ལེན་ནས་ང་རང་དགེ་སློང་ཡིན་ཟེར་ནས་འདོད་བསྡད་མཁན་དེ་འདྲའི་གི་དགེ་སློང་ཡོང་གི་རེད། དེ་ནས་གསོལ་བཞི་གི་དགེ་སློང་ཟེར། དགེ་སློང་གསོལ་བཞི་ཟེར་ན་ད་ལྟ་འདི་ལྔ་ཚོགས་དང་བཅུ་ཚོགས་ཀྱི་སྒོ་ནས་དེང་སང་དེང་དུས་ཡིན་ན་ཨ་ནི་དགེ་འདུན་གྲངས་ཚང་བའི་གི་བསྙེན་པར་རྫོགས་པའི་དགེ་སློང་སྒྲུབ་ཀྱི་ཡོད་རེད་བ། བསྙེན་རྫོགས་སྒྲུབ་མཁན་འོ་དེ་འདྲ་བོ་དེ་དག་གསོལ་བཞི་གི་ལས་ཀྱིས་སྒྲུབ་པའི་དགེ་སློང་ཟེར་གྱི་ཡོད་རེད། དེ་བྱེད་དུས་ད་ལྟ་འདིའི་སྐབས་སུ་དགེ་སློང་ག་རེ་བཤད་ཀྱི་ཡོད་རེད་ཟེར་ན་གསོལ་བཞི་གི་ལས་ཀྱིས་སྒྲུབ་པའི་དགེ་སློང་ཟེར་གྱི་དེ་བསྙེན་པར་རྫོགས་པའི་དགེ་སློང་ཟེར་གྱི་ཡོད་རེད་བ། འོ་དེ་ཉིད་ཀྱང་བསྐལ་པར་གནས་ཟེར་དུས་ཁྱོད་རང་གིས་ད་གསོལ་བཞི་གི་ལས་ཀྱིས་སྒྲུབ་པའི་དགེ་སློང་དེ་ག་རེ་འདུལ་བའི་གི་ཆོ་ག་ལ་བརྟེན་ནས་དེ་ནི་གསོལ་བཞི་གི་ལས་ཀྱི་དགེ་སློང་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འདུལ་བའི་གི་གཞུང་དེ་ཡང་ཁྱོད་རང་རྩོད་གཞི་ཡིན་པའི་ཕྱིར་ན་དོར་བྱ་ཡིན་ཟེར་འདོད་ན། དེ་འདུལ་བའི་གི་གཞུང་དེ་ཡང་གཡུག་དགོས་ཀྱི་ཡོད་རེད་བ། འདུལ་བའི་གཞུང་དེ་ཡང་མེད་པ་རེད་ཀྱི་ཡོད་རེད་བ། ད་འདུལ་བའི་གི་གཞུང་མེད་ན་དེ་དགེ་སློང་ཟེར་ནས་ཡོད་མ་རེད། གསོལ་བཞི་གི་ལས་ཀྱི་དགེ་སློང་ཟེར་གྱི་ནི་འདུལ་བའི་གི་གཞུང་གི་ཆོ་ག་ལ་བརྟེན་ནས་ནི་བསྙེན་རྫོགས་སྒྲུབ་དགོས་ཀྱི་རེད་བ། དེ་ཡིན་དུས་འདུལ་བའི་གཞུང་དེ་ཡང་དོར་བྱ་ཡིན་པར་ཐལ་བར་འགྱུར། གཞུང་དེ་ཡང་དོར་བྱ་ཡིན་པར་ཁས་བླངས་ན་དེ་ནི་དགེ་སློང་དེ་ཡང་མེད་པ་རེད་འགྲོ་གི་རེད། དགེ་སློང་མེད་ཟེར་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་གི་རྩ་བ་དེ་དགེ་སློང་ཡིན་ཟེར་གྱི་ཡོད་རེད། དེ་ནི་སངས་རྒྱས་ཀྱི་བསྟན་པ་དེ་ཡང་མེད་པ་ཉིད་དུ་འདོད་དགོས་ཀྱི་རེད། འདོད་དགོས་ཀྱི་རེད་ཟེར་ཁྱོད་རང་གི་ལུགས་ལ། དགེ་སློང་ཉིད་ཀྱང་བསྐལ་པར་གནས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་ལ་བསྐལ་པར་གནས། ད་འདི་དགེ་སློང་ཉིད་བསྐལ་པར་གནས་ཟེར་གྱི་དེ། ནང་པ་སངས་རྒྱས་པའི་གི་ཆོས་ལ་ཡང་དག་པ་ཆ་ཚང་ཞུགས་དགོས་ཀྱི་ཡོད་ན་དགེ་སློང་ཟེར་གྱི་དེ་སྒྲུབ་དགོས་ཀྱི་ཡོད་རེད་ཟེར། དགེ་སློང་ཟེར་གྱི་དེ་སྒྲུབ་པ་ཡིན་ན་ད་བསྟན་པའི་གི་ཡང་དག་པ་ཡང་ཞུགས་ཆ་ཚང་ཞུགས་ཟིན་པ་ཅིག་རེད། དེ་ནི་དེ་སྤྱོད་པ་ཟེར་གྱི་རེད། ད་ལྟ་བ་ལ་སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་ལ་བསྐལ་པར་གནས་ཟེར་དུས། ལྟ་བ་ལ་ཉན་ཐོས་པ་རྣམས་ཀྱིས་བདེན་བཞི་མི་རྟག་16་རྟོགས་ན། དེ་ནི་ཉོན་མོངས་སྤོང་ཐུབ་ཀྱི་རེད། སྟོང་ཉིད་རྟོགས་དགོས་ཀྱི་མ་རེད་ཟེར་བ། དེ་འདྲ་ཡིན་ན་སེམས་ནི་དམིགས་པ་དང་བཅས་པ་རེད། བདེན་བཞི་མི་རྟག་16་ཟེར་གྱི་དེ་གི་ལྟ་བ་དེ་དམིགས་པ་དང་བཅས་པ། གཅིག་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་གྱི་དེ་ཚོ་དམིགས་ཡུལ་གྱི་ཡོད་པ་དེ་རྣམ་པ་མ་འདྲ་བ་སོ་སོ་སོ་འཛིན་བསྡད་མཁན་གྱི་ལྟ་བ་ཅིག་རེད། དེ་འདྲའི་གི་ལྟ་བ་དེ་གས་ཨ་ནི་མྱ་ངན་ལས་འདས་པ་བསྐལ་པར་གནས་ཟེར་དུས་མྱ་ངན་ལས་འདས་པ་དེ་ཐར་པ་མྱ་ངན་ལས་འདས་པ་དགྲ་བཅོམ་པ་གོ་འཕང་ཐོབ་པའི་གི་བསྐལ་པར་གནས་པ་དེ་ཐོབ་ཐུབ་ཀྱི་མ་རེད། འོ་དེ་བཤད་གི་མྱ་ངན་འདས་པ་བསྐལ་པར་གནས་དཀའ་ལས་ཁག་པོ་རེད། དེ་འདྲའི་གི་དམིགས་པ་དང་བཅས་པའི་ལྟ་བ་དེ་གས་ཉོན་མོངས་སྤོང་ནས་ཨ་ནི་ཐར་པ་མྱ་ངན་ལས་འདས་པ་ཐོབ་ཤིན་ཏུ་ཁག་པོ་རེད། ཐོབ་ཐུབ་ཀྱི་མ་རེད། མྱ་ངན་འདས་པ་བསྐལ་པར་གནས་ཞེས། འོ་དེར་ཟེར་གྱི་ཡོད་རེད། ད་འདི་ཉན་ཐོས་པ་རྣམས་ཀྱིས་ཁྱོད་རང་གི་འདོད་པ་ལྟར་དུ་བྱས་ན་རྩོད་གཞི་ཡིན་པའི་ཕྱིར་ན་དོར་བྱ་ཡིན་པ་ཁས་ལེན་ན། འོ་ན་དེ་ནི་ནང་པ་སངས་རྒྱས་པའི་གི་འདུལ་བ་གི་གཞུང་དེ་ཚོ་ཡང་རྩོད་པ་དང་བཅས་པ་རེད། དེ་ཡང་དོར་བྱ་ཡིན་པ་ཉིད་དུ་ཐལ་བར་འགྱུར། དེ་ཡང་དོར་བྱ་ཡིན་ན་ཨ་ནི་འདུལ་བའི་གི་གཞུང་མེད་ན་འདུལ་བའི་གཞུང་གི་ལས་ཆོག་ལ་བརྟེན་ནས་བསྙེན་པར་རྫོགས་པའི་དགེ་སློང་ཟེར་རྒྱུ་དེ་ཡང་ཡོང་གི་མ་རེད། དེས་མ་ཟད་ཁྱོད་རང་གི་འདོད་བསྡད་པའི་གི་ལྟ་བ་དེ་ཡང་བདེན་བཞི་མི་རྟག་16་རྟོགས་པའི་ལྟ་བ་ཙམ་ཟེར་ན་དེ་དམིགས་པ་དང་བཅས་པ་རེད། དེ་གི་ཐར་པ་ཐོབ་གི་མ་རེད། འོ་དེ་ཡིན། དེ་བྱེད་དུས་ད་འདི། དེ་འདྲའི་གི་ཉན་ཐོས་ཁྱོད་རང་རྣམས་ཀྱི་འདོད་པ་ལྟར་དུ་བྱས་ན་སངས་རྒྱས་ཀྱི་དེ་ནི་ལམ། དགྲ་བཅོམ་པའི་གི་ལམ་ཡང་དག་མ་ཡིན་པ་དེ་ལ་བརྟེན་ནས་འབྲས་བུ་ཐོབ་མི་ཐུབ་པ་ཉིད་དུ་ཐལ་བར་འགྱུར་གྱི་རེད་དེ་བཤད་ཀྱི་རེད། ད་གཞན་ཡང་དེར་ཉོན་མོངས་སྤོང་བས་གྲོལ་ན་སྟེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན་ཞེས། ད་འདི་ལ་ཡང་འགྲེལ་ཚུལ་མ་འདྲ་བ་ཁ་ཤས་ཁ་ཤས་འདུག་ཡིན་ན་ཡང་། ད་རང་ལུགས་མང་ཆེ་བ་ག་འདྲ་འགྲེལ་གྱི་ཡོད་ཟེར་ན། ཉོན་མོངས་སྤོང་བས་གྲོལ་ན་སྟེ་ཟེར་དུས་འདི་ཚོ་སྤྱིར་བཏང་བྱས་ན་རྩོད་པ་རེད། རྩོད་པ་ཡང་དཔེ་ཏོག་ཙམ་དབུ་མའི་གི་གཞུང་གི་མཐོན་པོ་སྐད་ཆ་བཤད་ཀྱི་ཡོད་རེད། འདི་ལྟ་གྲུབ་ཏོག་ཙམ་དཔེ་ཆ་གཞུང་ཚང་མ་ཏོག་ཙམ་སྦྱངས་ཚར་མཁན་ཡིན་ན་མ་གཏོགས་ཏོག་ཙམ་ཡང་ཏོག་ཙམ་གོ་ཁག་པོ་ཡོང་གི་ཡོད་རེད། དེ་བྱེད་དུས་འདི་ལ་ཡང་འགྲེལ་ཚུལ་མ་འདྲ་བ་མང་པོ་འདུག་མཁས་པ་རྣམས་ཀྱིས་ཡང་། ཉོན་མོངས་སྤོང་བས་གྲོལ་ན་སྟེ་ཟེར་དུས། ད་རང་ལུགས་ག་འདྲ་ཟེར་གི་འདུག་ཟེར་ན། ཉོན་མོངས་པ་སྤང་བ་ཙམ་གྱི་སྒོ་ནས་གྲོལ་བ་སྟེ། གྲོལ་བ་ཐོབ་ཟེར་ན། ཐར་པ་ཐོབ་ནས། འཁོར་བ་ལས་སྤངས་ནས་སྡུག་བསྔལ་མེད་པ་རེག་གི་ཡོད་ན་ཟེར། དེ་མ་ཐག་ཏུ་དེར་འགྱུར་རོ་ཟེར་དུས། དེ་མ་ཐག་ཏུ་སྟེ། ཉོན་མོངས་པ་སྤོང་བའི་གི་ལྷག་བཅས་ཀྱི་དགྲ་བཅོམ་ལ་ཡང་། ཨ་ནི། གྲོལ་བ་སྟེ། འཁོར་བའི་གི་སྡུག་བསྔལ་ལས་གྲོལ་བ། ཐར་པ་ཉིད་དུ་འགྱུར་རོ་ཞེས་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་གྱི་རེད། ད་ལྷག་བཅས་དགྲ་བཅོམ་ཟེར་གྱི་འདི་རེད་ད། དཔེར་ན་དགྲ་བཅོམ་པ་ཐོབ་རེད་བ། དགྲ་བཅོམ་པ་ཐོབ་དུས་དང་པོའི་ཉོན་མོངས་པ་མཐའ་དག་སྤོང་བའི་གི་ཉོན་མོངས་པ་ཡོད་མ་རེད། ཉོན་མོངས་པ་ཡོད་མ་རེད། མ་འོངས་པ་ལ་ད་སྡུག་བསྔལ་མྱོང་དགོས་ཀྱི་ཡོད་མ་རེད་དེ། ད་ལྟ་ཉོན་མོངས་པ་ལ་བརྟེན་ནས་ཀྱི་ལས་བསགས་ཀྱི་ཡོད་མ་རེད། སྡུག་བསྔལ་མྱོང་རྒྱུ་གི་ལས་བསགས་ཀྱི་ཡོད་མ་རེད། ཡིན་ན་ཡང་སྐྱེ་བ་སྔ་མ་སྔ་མ་རྣམས་སུ་གི་བྱས་པའི་ལས་ཀྱི་ལྷག་མ་དེ་ད་དུང་ལུས་ཏེ་ཡོད་རེད། ད་དུང་ལུས་ཏེ་ཡོད་དེ་ལྷག་བཅས་དགྲ་བཅོམ་ཟེར་གཟུགས་པོ་ད་ལྟ་སྡུག་བདེན་ལྷག་མ་དང་བཅས་པའི་ལུས་འདི་ལ་ཡང་སྡུག་བསྔལ་མྱོང་རྒྱུ་ཡོད་རེད། དཔེར་ན་དགྲ་བཅོམ་པ་འཆར་ཀ་ཟེར་ཡོད་རེད་བ། འཆར་ཀ་དེ་འཆར་ཀ་ཡིན་ན་རྐུན་མ་ཇག་པ་གི་དེ་འདྲའི་གི་སྒྲུང་གསུངས་པ་རེད། དེ་ཡང་དགྲ་བཅོམ་པ་ལྷག་བཅས་ཀྱི་དགྲ་བཅོམ་ཟེར་དུས་གཟུགས་པོ་སྡུག་བདེན་ལྷག་མ་དང་བཅས་པ་ཡོད་ན་དེ་ལ་མངོན་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད་དེ། ཡང་སྐབས་སྐབས་མཉམ་པ་མ་བཞག་པའི་སྐབས་སུ་ལ་ཡང་དེ་འདྲ་གི་ཇག་པ་གིས་བརྡུངས་ནས་བཀྲོངས་རྒྱུ་ཡོད་ས་རེད། དེ་ནས་མ་འོངས་འགའ་ཞིག་པོ་ཡིན་ན་མུ་སྟེགས་པ་གིས་ཡང་བརྡུངས་ནས་སྡུག་བསྔལ་མྱོང་དེ་འདྲ་གི་བྱུང་ཡོད་རེད། དགྲ་བཅོམ་པ་ཐོབ་ཚར་བ་ཡིན་ན་ཡང་། ད་འདི་ཚོ་དེ་འདྲ་ཞིག་བཤད་གི། དཔེར་ན་ལྷག་བཅས་ཀྱི་དགྲ་བཅོམ་ཟེར་རྒྱུ་དེ། སྡུག་བདེན་ལྷག་མ་དང་བཅས་པའི་ཕུང་པོ་ལྷག་མ་དང་བཅས་པ་ལུས་འདི་ཡོད་པའི་སྐབས་སུ། དགྲ་བཅོམ་པ་ཐོབ་ཟེར་བ་ཡིན་ན་ཡང་ད་རུང་སྡུག་བསྔལ་མྱོང་གི་ཡོད་རེད། གཞན་དག་གིས་རྒྱབ་རྡུང་དེ་འདྲ་བྱས་ན་ལུས་ལ་ཚོར་བ་སྡུག་བསྔལ་མྱོང་གི་ཡོད་རེད། དེ་བྱེད་དུས། ཁྱོད་རང་གིས་ཨ་ནི་བཤད་པ་ལྟར་དུ་བྱས་ན་དེ་མ་ཐག་ཏུ་དེར་འགྱུར་རོ་ཟེར་དུས་ཉོན་མོངས་པ་སྤངས་ཟིན་པ་དང་མཉམ་དུ་ལྷག་བཅས་དགྲ་བཅོམ་དེ་ཡང་སྡུག་བསྔལ་མེད་པར་ཐར་བ་ཉིད་དུ་འགྱུར་རོ་ཟེར། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་ཐོབ་མ་ཡིན་ཟེར། ད་དེ་འདོད་མི་རིགས་ཏེ། ལྷག་བཅས་དགྲ་བཅོམ་དེ་དག་ལ་ཉོན་མོངས་པ་མེད་ཀྱང་། ཉོན་མོངས་པ་སྤངས་ཟེར་བ་རེད། ཉོན་མོངས་པ་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་ཐོབ་པ་ཡིན། ལས་ཀྱི་ནུས་པ་དེ་ད་ལྟ་བཤད་པ་ལྟར་དུ་དཔེར་ན་མ་འོངས་འགའ་ཞིག་པོ་དེ་ནས་ཡིན་ན་མུ་སྟེགས་པ་གིས་བརྡུངས་ནས་དེ་འདྲ་བྱུང་བ་རེད། འཆར་ཀ་ཡིན་ན་ཆོམ་རྐུ་གི་རྐུ་མ་གིས་དེ་ནས་ཡང་བཀྲོངས་སོང་བ་རེད། དེ་འདྲ་བྱེད་དུས་སྐྱེ་བ་སྔ་མའི་ལས་ཀྱི་ནུས་པ་དེ་དགྲ་བཅོམ་པའི་ལྷག་བཅས་ཀྱི་དགྲ་བཅོམ་ལ་ཡང་ཨ་ནི་ནུས་པ་དེ་འབྱུང་གི་ཡོད་པ་མཐོང་བ་ཡིན་ཞེས་བྱ་བ། འཆར་ཀ་དང་མ་འོངས་འགའ་ཞིག་པོ་ལྟ་བུ་དེ་དེ་དང་དེ་ནང་བཞིན་གྱི་དགྲ་བཅོམ་པ་ཡིན་ན་ཡང་ཡང་དེ་ལུས་ལ་ཚོར་བ་བདེ་སྡུག་མྱོང་རྒྱུ་ཡོད་པ་དེ་ཡང་དེ་འདྲ་གི་དངོས་སུ་ལོ་རྒྱུས་བཤད་རྒྱུ་ཡོད་པ་ཅིག་རེད། འོ་དེ་བཤད་གི་རེད། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཀྱིས་ངེས་པར་ཉིད་སྐྱེ་ན་ཉིད་སྐྱེ་ན། ཡང་ཁོ་ཚོ་དེ་ལབ་ཡོད་ད། རེ་ཞིག་ཉེ་བར་ལེན་པའི་སྲེད་པ་ཟེར་ན། ཉོན་མོངས་པ། ཉོན་མོངས་པ་མེད་ཅེས་བྱ་བ། ངེས་པ་ཉིད། ངེས་པ་ཉིད་ཅེས་བྱ་བ་སྐྱེ་ན་ཟེར། དཔེར་ན་ལྷག་བཅས་དགྲ་བཅོམ་དེ་སོགས་ཟེར་གི་ཡོད་ད། ལྷག་བཅས་དགྲ་བཅོམ་ཉོན་མོངས་པ་སྤོང་བའི་གི་དགྲ་བཅོམ་པ་ཐོབ་ཟིན་མཁན་གང་ཟག་དེ་དག་ལ། རེ་ཞིག་ཉེ་བར་ལེན་པའི་ཟེར་ན། ཡང་བསྐྱར་སྐྱེ་བ་རྗེས་མ། ད་དཔེར་ན་དགྲ་བཅོམ་པ་ཐོབ་ཚར་བ། དགྲ་བཅོམ་པ་ཐོབ་ཚར་དུས་ད་ལྟ་གཟུགས་པོ་དེ་སྐུ་མྱ་ངན་ལས་འདས་སོང་ན་ཡང་བསྐྱར་སྐྱེ་བ་རྗེས་མ་དེ་ནས་ལུས་ལེན་རྒྱུ་ཡོད་མ་རེད་ཟེར་གི་རེད། ཉན་ཐོས་པ་ནང་བཞིན་ཟེར་ན། ད་འདི་ལ་བཤད་པ་མང་པོ་རེད། མཐར་ཐུག་ཐེག་པ་གསུམ་འདོད་མཁན་དང་མཐར་ཐུག་ཐེག་པ་གཅིག་འདོད་མཁན་ཟེར་གཉིས་ཡོང་གི་རེད། མཐར་ཐུག་ཐེག་པ་གསུམ་ཟེར་ན་ཉན་ཐོས་རང་རྒྱལ། ཨ་ནི། ཐེག་པ་ཆེན་པོ་གསུམ་དེ་རེད། ད་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བླ་ན་མེད་པ་རྫོགས་པའི་སངས་རྒྱས་ཐོབ་པའི་གི་ཐེག་པ་གསུམ། ཐེག་པ་གསུམ། ཐེག་པ་གསུམ་ཡོད་དུས་མཐར་ཐུག་གི་འབྲས་བུ་དེ་ལ་ཐེག་པ་གསུམ་རེད། ད་ཡང་ཉན་ཐོས་ཡིན་ན་ཉན་ཐོས་དགྲ་བཅོམ་ཐོབ་ཚར་དུས་ཡང་བསྐྱར་སྐྱེ་བ་ལེན་དགོས་ཀྱི་མ་རེད། དཔེར་ན་ཉན་ཐོས་པ་ནང་བཞིན་དེ་འདྲ་བཤད་ཀྱི་ཡོད། ཐེག་དམན་ནང་བཞིན། དཔེར་ན་ཉན་ཐོས་དགྲ་བཅོམ་ཐོབ་ཚར་བ། ཉན་ཐོས་དགྲ་བཅོམ་ཐོབ་ཚར་དུས། ད་ལྟ་ཕུང་པོ་ལྷག་མ་དང་བཅས་པའི་གནས་སྐབས་ཀྱི་ཚེ་ན་ལྷག་བཅས་དགྲ་བཅོམ། ཕུང་པོ་ལྷག་མ་འདི་མེད་པ་རེད་ནས་སྐུ་མྱ་ངན་ལས་འདས་སོང་ན། ལྷག་མེད་དགྲ་བཅོམ་ཐོབ་སོང་ན། དེ་ནས་ཡང་བསྐྱར་སྐྱེ་བ་རྩ་ནས་ལེན་རྒྱུ་མེད་པ་ཅིག་མར་མེ་ཤི་བ་ནང་བཞིན་རེད། མར་མེ་ཤི་སོང་ན་མར་མེ་དེ་ཁོ་རང་སྣུམ་མ་རྫོགས་ཀྱི་བར་དུ་ཨ་ནི་མར་མེ་མེ་དེ་བསྡད་བསྡད་ཀྱི་རེད་བ། ནང་གི་སྣུམ་དང་གདུང་རུས་རྫོགས་སོང་ན་མར་མེ་ཤི་སུ་འགྲོ་གི་རེད་བ། མར་མེ་ཤི་འགྲོ་དུས་དེ་ནས་མར་མེ་དེ་ཡང་བསྐྱར་མེ་དེ་རྒྱུན་དུ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ད་ལྟ་ལུས་འདི་གི་ཨ་ནི་ཉོན་མོངས་པ་སྤོང་བའི་གི་ལམ་སྒོམ། ལམ་ལ་བསྒོམས་ནས་དགྲ་བཅོམ་པ་ཐོབ་སོང་ན། ད་ལྷག་བཅས་དགྲ་བཅོམ་ཟེར་ནས་ཕུང་པོ་ལྷག་མ་དང་བཅས་པའི། འདི་སྐུ་མྱ་ངན་ལས་འདས་སོང་ན་ལྷག་མེད་དགྲ་བཅོམ་ཐོབ་འགྲོ་དུས་དེ་ནི། ཟག་བཅས་ཀྱི་འདུ་བྱེད་ཀྱི་རྒྱུན་ཐམས་ཅད་ཆད་ནས། དེ་ནི་སྐྱེ་བ་རྗེས་མ་ལེན། སྐྱེ་བ་ལེན་མི་དགོས་པ། ཡང་བསྐྱར་སྐྱེ་བ་ལེན་མི་དགོས་པ་རེད་འགྲོ་གི་རེད། དེ་འདྲ་ཡིན་དུས། ཉན་ཐོས་དགྲ་བཅོམ་ཡིན་ན་མཐར་ཐུག་གི་ཐེག་པ་ཡིན། རང་རྒྱལ་དགྲ་བཅོམ་ཟེར་ཡང་མཐར་ཐུག་གི་ཐེག་པ། ཐེག་པ་ཆེན་པོ་ཟེར་ཡང་མཐར་ཐུག་མཐར་ཐུག་ཐེག་པ་གསུམ་ཡིན་ཟེར། ཉན་ཐོས་པ་ནང་བཞིན་དེ་འདྲ་འདོད་ཀྱི་ཡོད་རེད་ཟེར་གྱི་ཡོད། ད་ཉན་ཐོས་པ་ནང་བཞིན་ཐེག་དམན་ནང་། ད་ཐེག་པ་ཆེན་པོའི་དབུ་མ་པ། ད་ལྟ་ང་ཚོ་དབུ་མ་པ་གིས་བཤད་པ་ལྟར་དུ་བྱས་པ་ཡིན་ན་མཐར་ཐུག་ཐེག་པ་གཅིག་ཡིན། ཉན་ཐོས་དགྲ་བཅོམ་ཐོབ་ཚར་བ་ཡིན་ན་ཡང་མཐར་ཐུག་ཐེག་པ་དེ་མ་རེད། ཡང་བསྐྱར་ཐེག་པ་ཆེན་པོའི་ལམ་ཚུར་ཞུགས་ནས་དེ་ནས་མཐར་ཐུག་སངས་རྒྱས་ཀྱི་ལམ་འགྲོ་དགོས་རེད། རང་རྒྱལ་དགྲ་བཅོམ་ཐོབ་ཚར་བ་ཡིན་ན་ཡང་ཡང་བསྐྱར་ཐེག་པ་ཆེན་པོའི་ལམ་ཚུར་ཞུགས་ནས་ཡང་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་རེད། མཐར་ཐུག་ཐེག་པ་དེ་གནས་སྐབས་ཐེག་པ་གསུམ། གནས་སྐབས་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ་གསུམ་ཡོད་རེད་དེ། མཐར་ཐུག་ཐེག་པ་གཅིག་མ་གཏོགས་ཡོད་མ་རེད། མཐར་ཐུག་གི་ཡང་མཐར་ཐུག་པའི་གི་ཐར་པ་འདྲ་བོ་དེ་སངས་རྒྱས་ཐོབ་དགོས་ཀྱི་རེད། ཉན་ཐོས་དགྲ་བཅོམ་ཐོབ་ཚར་དུས་ལྷག་མེད་དགྲ་བཅོམ་ཡིན་ན་ཡང་། ཡང་བསྐྱར་ཐེག་པ་ཆེན་པོའི་གི་ལམ་ཚུར་ཞུགས་ནས་དེ་ནས་ཡང་ཐེག་པ་ཆེན་པོའི་གི་ལམ་དེ་ཚོ་བགྲོད་ནས་ཡང་སངས་རྒྱས་ཀྱི་སར་འགྲོ་དགོས་རེད། འོ་དེ་འདྲ་བྱེད་དུས་ད་འདི་ད་ལྟ་འདི་རྩོད་པ་དེ་རྩོད་ཀྱི་ཡོད་རེད། ད་ལྟ་འདིའི་སྐབས་སུ་རྩོད་པ་ཉན་ཐོས་ནང་གི་རྩོད་པ་ག་རེ་རྩོད་ཀྱི་ཡོད་རེད་ཟེར་ན། ཉན་ཐོས་དགྲ་བཅོམ་ཐོབ་སོང་ན་མཐར་ཐུག་ཐེག་པ་གསུམ་ཡིན་དུས་མཐར་ཐུག་གི་ཐེག་པ་ཐོབ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅིང་ངེས་པ་ཉིད་ཡིན་ན་ཟེར་ནས། ཉན་ཐོས་དགྲ་བཅོམ་ཐོབ་ཚར་དུས། ཉེ་བར་ལེན་པའི་གི་རེ་ཞིག་ཉེར་ལེན། སྲེད་པ་ཟེར་ན་ཉོན་མོངས་པ། ཡང་བསྐྱར་སྐྱེ་བ་བརྒྱུད་མར་ལེན་དགོས་པའི་གི་སྲེད་པ་ཉོན་མོངས་པ་མེད་ཅེས་བྱ་བ། ཉན་ཐོས་པ་རྣམས་ཀྱིས་ངེས་པར་ཉན་ནས་དེ་འདོད་པ་ཉིད་ཡིན་ཞེས་བྱ་བ་སྐྱེས་ན་འདོད་ན། འོ་དེ་ཟེར་གི་རེད། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པར་ཉན་སྐྱེས་ན། ཉན་ཐོས་པ་རྣམས་ཀྱིས། ཉན་ཐོས་དགྲ་བཅོམ་ཐོབ་ཚར་དུས། ཡང་བསྐྱར་སྐྱེ་བ་རྗེས་མ་ལེན་དགོས་མ་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་མ་རེད། གང་ཡང་ཞུགས་དགོས་མ་རེད། ད་མཐར་ཐུག་གི་ཁོང་རང་ཐེག་པ་ཐོབ་ཚར་རེད། ཡང་བསྐྱར་སྐྱེ་བ་ལེན་མི་དགོས་མཁན། ཨ་ནི་ཟག་བཅས་ཀྱི་འདུ་བྱེད་ཀྱི་རྒྱུ་ཐམས་ཅད་ཆད་ནས་གང་ཡང་མེད་པ་རེད་འགྲོ་གི་རེད། དེ་བཤད་ཀྱི་རེད། འཁོར་བའི་མཐའ་མཐོང་འགྲོ་གི་རེད་ཟེར། སྲིད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཟེར། སྲིད་འདི་རེད་ཟེར་དུས། ཉན་ཐོས་པ་རྣམས་ཀྱིས། སྲེད་པར་ཟེར་ན་ཉོན་མོངས་པ། འདི་ཉོན་མོངས་ཅན་མིན་ཡང་ཟེར། ཉོན་མོངས་པ་དེ་ལ་གཉིས་ཀྱི། ཉོན་མོངས་པ་ཅན་གྱི་ཉོན་མོངས་དང་ཉོན་མོངས་པ་ཅན་མ་ཡིན་པའི་གི་མུན་པ་ཟེར། གཉིས་བཤད་ཀྱི་རེད། ཉོན་མོངས་པ་ཅན་གྱི་མུན་པ་དང་ཉོན་མོངས་པ་ཅན་མ་ཡིན་པའི་གི་མུན་པ་ཟེར། དེ་ཡིན་དུས་ཉོན་མོངས་པ་ཅན་གྱི་མུན་པ་དེ་མིན་ཡང་ཞེས། ཉོན་མོངས་པ་ཉན་ཐོས་དགྲ་བཅོམ་ཐོབ་ཚར་དུས་ཉོན་མོངས་པ་ཅན་གྱི་མུན་པ་དེ་ཉོན་མོངས་པ་ཐམས་ཅད་སྤངས་ཟིན་པ་ཡིན་ན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཟེར་དུས་ཀུན་རྨོངས་ཟེར་ན་ཤེས་བྱའི་སྒྲིབ་པ། ཉན་ཐོས་པ་རྣམས་ལ་ཉན་ཐོས་དགྲ་བཅོམ་ལ་མི་ཤེས་པའི་རྒྱུ་བཞི་ཟེར་གྱི་ཡོད་རེད། མི་ཤེས་པའི་རྒྱུ་བཞི། ཡུལ་གྱི་སྐལ་བ། དུས་ཀྱི་སྐལ་བ། རང་རྒྱུད་ཀྱི་སྐལ་བ། རྒྱུ་ཡི་སྐལ་བ་ཟེར། དཔེར་ན། མོའུ་འགལ་གྱི་བུ་གིས་རང་གི་མ་འོད་ཟེར་ཅན་གྱི་ཞིང་ཁམས་སུ་སྐྱེས་རེད། དཔེར་ཐག་རིང་པོ་ཞེ་པོ་ཅིག་ལ་དེ་འདྲའི་གི་སྐྱེས་ཡོད་པ་མོའུ་འགལ་གྱི་བུ་མངོན་ཤེས་ཀྱིས་མཁྱེན་ཐུབ་ཡོད་མ་རེད། དེ་མི་མཁྱེན་དེ་སངས་རྒྱས་ཀྱིས་མཁྱེན་པ་རེད། ད་འདི་འདྲ་བོ་གི་དཔེར་ན་ཐག་རིང་པོ་ཞེ་པོ་རེད་ཟེར་ན་ཉན་ཐོས་དགྲ་བཅོམ་གྱི་མངོན་ཤེས་ཀྱི་སྒོ་ནས་མཐོང་ཐུབ་ཡོད་མ་རེད། ཡུལ་གྱི་སྐལ་བ་ཟེར་གྱི། དཔེར་ན་ཐག་ཉེ་མོ་འདྲ་བོ་ཡིན་ན་མངོན་ཤེས་ཀྱིས་མཁྱེན་ཐུབ་ཡོད་ཟེར་བ། མངོན་ཤེས་མཁྱེན་ཐུབ་ཡོད་ན་ཐག་རིང་པོ་ཞེ་པོ་དཔག་ཚད་མང་པོ་གི་ས་ཆོད་ཚར་བ་ཡིན་ན་མཐོང་ཐུབ་ཡོད་མ་རེད། འོ་དེ་འདྲ་འདྲ་བོ་གི་ད་མི་ཤེས་པའི་རྒྱུ་བཞི་ཟེར་གྱི་ཡོད་རེད། དེ་ཡིན་དུས་འདི་ལ་ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཟེར་དུས་ཀུན་ནས་རྨོངས་པ་ཟེར་ན། ཉོན་མོངས་པ་ཅན་མ་ཡིན་པའི་གི་མུན་པ་ཟེར་ན་འགྲིག་རེད། ཡང་ན་མི་ཤེས་པའི་གི་རྒྱུ་བཞི་ལྟ་བུ་དེ་ཅི་སྟེ་ན་མེད་དེ་ཡོད་ཞེས་བྱ། དགྲ་བཅོམ་པ་ཐོབ་ཟིན་པ་ཡིན་ན་ཡང་། ཡང་བསྐྱར་སྐྱེ་བ་ལེན་དགོས་ཀྱི་རེད་ཟེར། ད་ཐེག་པ་ཆེན་པོའི་གི་ལམ་ཡིན་པ། ཐེག་པ་ཆེན་པོའི་གི་དབུ་མ་པའི་གི་ལུགས་ལ་མཐར་ཐུག་ཐེག་པ་གཅིག་རེད་ཟེར་ཡིན་པ། མཐར་ཐུག་ཐེག་པ་གཅིག་ཡིན་དུས། ཨ་ནི་ཉན་ཐོས་དགྲ་བཅོམ་ཐོབ་ཚར་ན་ཡང་། ཡང་བསྐྱར་སྐྱེ་བ་ལེན་དགོས་ཀྱི་རེད། སྐྱེ་བ་ལེན་བྱེད་ཀྱི་རྒྱུ་ཡོད་རེད། དེ་ཁྱེར། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ཚོར་བའི་རྐྱེན་གྱིས་སྲིད་པ་ཡི། སྲིད་པ་དེ་དག་ལ་ཡང་ཡོད་ཟེར། ཚོར་བའི་རྐྱེན་གྱིས། རྟེན་འབྲེལ་ཡན་ལག་12་ཚོར་བའི་རྐྱེན་གྱིས་སྲེད་པ་ཟེར་སྦྱོར་བ། མ་རིག་པ་ཅན་གྱི་འདུ་བྱེད། འདུ་བྱེད་ཀྱི། འོ་དེ་བྱས་ཏེ་ཚོར་བའི་རྐྱེན་གྱིས་སྲེད་པ་ཡི། སྲེད་པ་དེ་དག་ལ་ཡང་ཡོད་ཟེར། གང་ལྟར་རྟེན་འབྲེལ་ཡན་ལག་12། ཚོར་བའི་རྐྱེན་གྱིས་སྲེད་པ་ཟེར་རྒྱུ་དེ་འབྱུང་གི་རེད། དེ་ཡིན་དུས་ཚོར་བའི་གི་རྒྱུ། མ་རེད་ད། སྲེད་པའི་གི་རྒྱུ་ཚོར་བ། དགྲ་བཅོམ་པ་ལྷག་བཅས་ཀྱི་དགྲ་བཅོམ་པ་དེ་དག་ལ་ཡང་ཡོད་ཞེས་བྱ། ཚོར་བ་བདེ་སྡུག་མྱོང་རྒྱུ་རེད། ལགས་སོ། ད་དེ་རིང་ཡང་ཚོར་བའི་རྐྱེན་གྱིས། ཚོར་བའི་རྐྱེན་གྱིས་སྲེད་པ་ཡི། སྲེད་པ་དེ་དག་ལ་ཡང་ཡོད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་ཀྱི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། བསྟན་པའི་དཔལ་གྱུར་བླ་མེད་སྤྱོད་པའི་བསྟན་འཛིན་ཆེན་པོ། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས།